ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་མི་ཁྱབ། འཇིག་རྟེན་འཛིན་ཅིང་བཞུགས་གྱུར་ཅིག། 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 དགེ་བཀྲ་ཤིས་དོན་གྲུབ་གཙོས་པའི་ད་ང་རང་ཚོ་དོ་དགོང་ནས་འཆད་ཁྲིད་འདི་ཉན་ཁར་ཕེབས་པའི་སློབ་མ་ཚང་མ་ལ་དེ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་གཟུགས་ཐང་། ད་ང་ཚོ་དེ་རིང་བློ་རིག་གི་ཁ་སང་འཆད་ཁྲིད་ཀྱི་ལྷག་མ་དེ་རེད། བློ་རིག་གི་འཆད་ཁྲིད་ཀྱི་ལྷག་མ་དེ་ཡིན་དུས་ཙང་ནས་ད་ངས་བློ་རིག་གི་འཆད་ཁྲིད་ཀྱི་ལྷག་མ་ད་ཁ་སང་སྔོན་མའི་ཞུ་འཕྲོ་དེ་ནས་མར་འདུག་སེ་མུ་མཐུད་ནས་ཞུ་རྒྱུ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ལ་གསན་རོགས་བྱེད། ད་དེ་རིང་ང་ཚོ་ཁ་སང་ད་ང་ཚོ་རྩ་ཉོན་དྲུག་གི་ནང་ནས་ད་འདོད་ཆགས་སྐོར་དེ་ད་ཕལ་ཆེར་འགྲིག་ས་རེད། འདོད་ཆགས་སྐོར་དེ་ད་ཁ་སང་སྔོན་མ་ཞུས་ཟིན་པ་དེ་མཐུད་པ་བྱེད་རོགས། ཨ་ནི་སྤྱིར་བཏང་ང་ཚོ་ད་ཅིག་སེམས་བྱུང་ངོ་སྤྲོད་བྱེད་དུས། སེམས་བྱུང་ངོ་སྤྲོད་བྱེད་དུས་སེམས་བྱུང་སོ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 ་གི་ད་ཨ་ནི་ངོ་བོ་དང་བྱེད་ལས་དང་དབྱེ་བ་དེ་ངོ་སྤྲོད་བྱས་ན་ད་དེ་ག་ཙམ་འཐུས་པ་བྱེད་ཀྱི་ཡོད་ངེས་མ་གཏོགས་རེད་བ། དཔེར་ན་ཆ་བཞག་ན་འདོད་ཆགས་འདྲ་བོ་ཅིག་གཅིག་ལ་བསམ་བློ་བཏང་ན་ད་ཁོ་རང་གི་ག་ཚོད་རེད་ཅིག་རྒྱུ་རྐྱེན་དང་། ཨ་ནི་ཁོ་རང་གི་འབྲས་བུ་དང་ཡང་ཁོ་རང་གི་པའི་དམིགས་རྣམ་དང་དབྱེ་བ་དང་ད་ས་དང་དེ་འདྲའི་བསམ་བློ་བཏང་ན་ཁོ་རང་ཁོ་རང་ལ་ཡང་ཅིག་ཆ་ཚང་བ་ཅིག་ཡོད་རེད། ཁོ་རང་ཁོ་རང་ལ་ཡང་འཛམ་བུ་གླིང་འདྲ་བོ་ཅིག་ཡོད་རེད་ད། དེ་ཡིན་དུས་ཙང་ནས་དེ་གའི་ཚང་མ་ཞུས་དུས་ནས་ང་ཚོ་ཚར་ཡ་ཁོ་རང་ཡོད་མ་རེད་བ། དེ་རེད་ཡིན་ཙང་ནས་ད་ང་ཚོ་ད་རིང་འདི་སེམས་བྱུང་ངོ་སྤྲོད་བྱེད་སྟངས་རང་གི་ཐོག་ནས་ཨ་ནི་འདོད་ཆགས་ཀྱི་ག་རེ་ཟེར་རེད། ང་ཚོ་སེམས་བྱུང་དེ་གའི་དེ་གི་ད་གནད་འགག་ཆེ་བའི་ངོ་བོ་དེ་ད་ངོས་འཛིན་གསལ་པོ་ཞིག་བྱས་རེད་བ། དོ་ཟེར་ནས་འགྲོ་གི་ཡིན་ཟེར་མ། ད་ང་ཚོ་དེ་རིང་ངོ་སྤྲོད་བྱེད་ཡ་དེ་ཁོང་ཁྲོ་དེ་ཡིན། ཨ་ནི་ག་རེ་ཟེར་རེད་ད། ང་ཚོ་བོད་ཡིག་ནང་ལ་ག་རེ་ཡོད་རེད་པས་ཟེར་ན། ཁོང་ཁྲོ་ཟེར་ཡ་གཅིག་དང་ཞེ་སྡང་ཟེར་ཡ་གཅིག་གཉིས་ཡོད་རེད། དེ་ནས་ཁོང་ཁྲོ་དང་ཞེ་སྡང་གཉིས་དོན་དག་གཅིག་པ་རེད། ཁོང་ཁྲོ་ཟེར་ཡ་དེ་དང་ཞེ་སྡང་ཟེར་ཡ་དེ་གཉིས་པོ་དེ་དོན་དག་གཅིག་པ་རེད། ཚིག་གི་ཆ་ནས་བྱས་ན་ཡང་དོན་དག་གཅིག་པ་རེད། དོན་གྱི་ཆ་ནས་བྱས་ན་ཡང་དོན་དག་གཅིག་པ་རེད། བྱས་ཙང་ང་ཚོ་བོད་ཡིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཁོང་ཁྲོ་ཟེར་ཡོང་དུས་ག་ལ་ག་འདྲ་ཅིག་གོ་གི་རེད་ཟེར་ན། ང་ཚོ་ཁོང་ཁྲོ་ཟེར་ཡ་ཞིག་འདུག་དེ་ཁོང་ཟེར་ཡ་དེ་དཔེ་གཏིང་ནས་གོ་གི་ཡོད་རེད། དཔེ་སེམས་ཀྱི་གཏིང་ནས་ཡང་ད་ག་ཚོད་རེད། ཁྲོ་བ་འདྲ་བོ་དེ་སྐྱེ་དགོས་ཡ་ཅིག་བསམ་བློ་བཏང་དགོས་རེད། བྱས་ཙང་། དེ་འདྲ་ཡིན་དུས་ཙང་ནས་ཁོང་ཁྲོ་ཟེར་ཡ་དེ་གི་དོན་དག་དེ་འདི་རེད། ཁོང་ཟེར་དུས་ག་ལ་དཔེ་གཏིང་ནས་ཡང་སེམས་ཀྱི་དཔེ་གཏིང་ནས་ཡང་ཁྲོ་དགོས་ཡ་འདྲ་བོ་ཅིག་ལ་གོ་དགོས་ཡོད་རེད། མི་མང་པོ་ཅིག་གིས་བསམ་བློ་ག་རེ་འཁོར་གྱི་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ཡང་དེ་འདྲའི་བསམ་བློ་འཁོར་གྱི་རེད། ཁོང་ཁྲོ་ཟེར་ཡ་དེ་དང་ཁྲོ་བ་གཉིས་པོ་དེ་གཅིག་པ་ཡིན་ས་རེད་བསམ་བློ་བཏང་གི་ཡོད་རེད། ནམ་རྒྱུན་ང་ཚོ་ཁོང་ཁྲོ་ཟེར་ཡ་ཅིག་ཡོད་རེད་བ། ཁོང་ཁྲོ་དང་ཉེ་ཉོན་ཉེར་ཞི་གི་ནང་ཚན་དུ་ཚུད་པའི་ཁྲོ་བ་ཟེར་ཡ་ཅིག་འདུག་བ། ཉེ་ཉོན་ཉེར་ཞི་གི་ནང་ནས་དང་པོ་དང་པོ་དེ་ཁྲོ་བ་རེད་མི་འདུག་གི་བཀྲ་ཤིས་དོན་གྲུབ། ཁྲོ་བ་ཟེར་ཡ་དེ། དེ་འདྲ་ཡིན་དུས་ཙང་ནས། ཉེ་ཉོན་ཉེར་ཞི་གི་ནང་ཚན་དུ་ཚུད་པའི་ཁྲོ་བ་དང་ཁྲོ་བ་ཟེར་ཡ་དེ་དང་ཁོང་ཁྲོ་གཉིས་པོ་དེ། ང་ཚོ་དཔེ་འཇིག་རྟེན་ཕལ་པ་གི་ཉིན་རེའི་འཚོ་བའི་ནང་ལ། གཉིས་ཀ་བེད་སྤྱོད་བཏང་གི་ཡོད་བཟོ་འདྲ་པོ་ཅིག་ཡོད་རེད། ཁོང་ཁྲོ་ལ་ཡང་ཁྲོ་བ་ཟེར་ཡ་དེ་བེད་སྤྱོད་བཏང་གི་རེད། ཁྲོ་བ་ཟེར་ཡ་དེ་ལ་ཡང་ཁོང་ཁྲོ་བེད་སྤྱོད་བཏང་དེ་འདྲ་འདྲ་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་དཔེ་ཆ་སློབ་གཉེར་བྱས་ནས། དཔེ་ཆ་ནང་བཞིན་བྱས་པ་ཡིན་ན། གཞུང་ཆེན་མོ་ནང་བཞིན་བྱས་པ་ཡིན་ན། རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། དེ་གཉིས་ཁོང་ཁྲོ་དང་ཁྲོ་བ་གཉིས་པོ་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནས་ང་ཚོ་གཅིག་དེ་རྩ་ཉོན་གྱི་ཁོངས་སུ་གཏོགས་པ་ཆགས་ཀྱི་ཡོད་རེད། གཞན་པ་གཅིག་དེ་ཉེ་ཉོན་གྱི་ཁོངས་སུ་གཏོགས་པ་ཆགས་ཀྱི་ཡོད་རེད། ང་ཚོ་བོད་ཡིག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཉེ་ཉོན་ཉེར་ཞི་གི་ནང་ཚན་དུ་ཚུད་པའི་ཁྲོ་བ་ཟེར་ཡ་དེ་ལ་ཚིག་ག་རེ་བེད་སྤྱོད་བཏང་གི་རེད། ཁྲོ་བ་ཟེར་གི་རེད་ཟེར། ཁྲོ་བ། རྩ་ཉོན་གྱི་ནང་ཚན་དུ་ཚུད་པའི་ཁོང་ཁྲོ་དེ་ལ། དེ་ནི་ད་རྒྱ་ཡིག་ནང་དུ་ཡོད་མེད་ཧ་གོ་མ་སོང་མ་གཏོགས་ཅིག་བོད་ཡིག་ནང་བྱས་ན་ཁོང་ཁྲོ། ཁོང་ཟེར་དུས་གཏིང་ནས་ཁྲོ་བ། གཏིང་ནས་ཁྲོ་བ་ཅིག་དགོས་ཀྱི་ཡོད་རེད། ཉེ་ཉོན་ཉེར་ཞི་གི་ནང་ཚན་དུ་ཚུད་པའི་ཁྲོ་བ་དེ་ལ་དེ་ཁོང་ཁྲོ་ཟེར་ཁོང་གི་ཚིག་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ནམ་རྒྱུན་ང་ཚོ་ད་ཁོང་ཁྲོ་དང་ཁྲོ་བ་གཉིས་པོ་དེ། དེ་ནི་འགལ་བ་བཞག་དགོས་རེད། འགལ་བ། དེ་མི་མང་པོ་ཅིག་གིས་དེ་ཧ་གོ་གི་མི་འདུག། བྱས་ཙང་ང་ཚོ་དཔེ་ནང་ངས་དཔེ་བཞག་རེད་བ། དཔེ་འདྲ་བོ་ཅིག་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་གི་གཟུགས་པོ་དེ། ང་ཚོ་གི་གཟུགས་པོ་དེ་དཔེར་ན་རྒྱ་མཚོ་འདྲ་བོ་ཅིག་ལ་ཡིན་པར་ཆ་བཞག་ན། མཚོ་འདྲ་བོ་ཅིག་ལ་ཡིན་པར་ཆ་བཞག་ན་ཟེར། ད་རེད་བ། མཚོ་དེ་རྐྱེན་གཅིག་གིས་མཚོ་དེ་དཔེ་གཏིང་ནས་དཀྲུག་དཀྲུག་བཏང་ཞོར་བ། མཚོ་ཁོ་རང་གི་གཏིང་ནས་འོག་གི་གཏིང་ནས་མཚོ་དེ་དཀྲུག་དཀྲུག་ཞིག་བཏང་སོང་ན། ག་སོ་རེད། མཚོ་ཁོ་རང་གི་ཆ་ཤས་ཡོངས་རྫོགས་འཁྲུག་འགྲོ་གི་རེད་བ། དཀྲུག་དཀྲུག་འཐེན་འགྲོ་གི་རེད་བ། ད་ཡང་མཚོ་ང་ཚོ་གི་གཟུགས་པོ་དེ་ལུས་སེམས་གཉིས་པོ་དེ་ཟེར་དགོས་རེད་བ། ད་ང་ཚོ་གི་ལུས་སེམས་གཉིས་པོ་དེ་མཚོ་འདྲ་བོ་ཅིག་ལ་དཔེ་སྦྱར་ན། ད་གིན་ཞུས་པ་ནང་བཞིན་བྱས་ནས། མཚོ་དེ་གཏིང་ནས་དཀྲུག་མཁན་གཅིག་དང་། ཡང་མཚོ་དེ་གཏིང་ནས་དཀྲུགས་པ་མ་ཡིན་པ། ཡང་ཁ་པགས་རེད་བ། མཚོ་ཁོ་རང་གི་ཁ་པགས་ཡོད་ར། ཁ་པགས། མཚོ་གི་རླབས་འདྲ་བོ། གངས་ཀྱི་རླབས་འདྲ་བོ་དེ་ཏོག་ཙམ་ཅིག་ཕར་གཡོ་འགུལ་ཐེབས་པ་མ་གཏོགས། ཨ་ནི་མཚོ་གཏིང་ནས་མ་དཀྲུགས་པའི་རྐྱེན་གཅིག་གཉིས་ཡོད་རེད། དེ་ཡིན་དུས་ཙང་ནས་ད་ཞེ་སྡང་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ང་ཚོ་གི་ལུས་སེམས་ལྟ་བུ་དེ། ལུས་དང་སེམས་ལྟ་བུ་དེ། ཨ་ནི་མཚོ་འདྲ་བ་ཅིག་ཡིན་ན། ཡིན་པའི་དབང་དུ་བྱས་ན། དཔེ་དེ་གཏིང་ནས་རྩ་ནས་ཁོ་རང་འོག་ཁོ་གཏིང་ཁོ་རང་ནས་དཀྲུགས་ནས། མཚོ་གི་ག་ས་ཆ་ཤས་ཡོངས་རྫོགས་ཡར་དཀྲུག་དཀྲུག་བཏང་མཁན་ཅིག་ཡོད་རེད་བ། དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟ་ཞེ་སྡང་ཟེར་དེ་ཆགས་བསྡད་ཡོད་རེད། ད་མཚོ་ང་ཚོ་ལུས་སེམས་ལྟ་བུ་དེ་དཔེར་ན་མཚོ་འདྲ་བོ་ཅིག་ལ་བསམ་བློ་བཏང་ན། མཚོ་ཁོ་རང་གི་ཡང་རྐྱེན་འགའ་ཤས་ཀྱིས་དཔེར་ན་མཚོ་དེ་གི་རླབས་འདྲ་བོ་དེ་གངས་ཀྱི་ཁ་པགས་བཟོ་འདྲ་བོ་ཅིག་དཀྲུག་དཀྲུག་ཐེབས་ཀྱི་རེད་མ་གཏོགས། མཚོ་ཁོ་རང་གཏིང་ནས་དཀྲུག་དཀྲུག་མ་ཐེབས་ཡ་ཅིག་ཡོད་རེད་བ། དེ་ཁྲོ་བ་རེད། དཔེ་ཆ་བཞག་ན་ཁོ་གཉིས་མི་འདྲ་བའི་ཁྱད་པར་དེ་དེ་ཡོད་རེད། དེ་ཡིན་དུས་ཙང་ནས་ཞེ་སྡང་དང་ཁྲོ་བ་གཉིས་པོ་དེ་འགལ་བ་ཁོ་ན་ཤར་དགོས་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་རེད། ང་ཚོ་ག་སོ་རེད། མང་པོ་ཅིག་གིས་འཚོ་བའི་ནང་ལ་ཞེ་སྡང་དང་ཁྲོ་བ་གཉིས་པོ་དེ་བེད་སྤྱོད་གཅིག་པ་འདྲ་བོ་ཞིག་བཏང་གི་ཡོད་དུས་སྐབས་ལ། དཔེ་ཆ་ནང་ལ་ཡང་ད་ག་ནང་ཡིག་ཆ་བྱས་ནས་རེད་བ། ཨ་ནི་ཞེ་སྡང་ཁྲོ་བ་གཉིས་འགལ་གི་མ་རེད་ཟེར་ཡང་སོང་འདྲ་བོ་དང་། ཞེ་སྡང་ཁྲོ་བ་གཉིས་གཞི་མཐུན་ཡོད་རེད་ཟེར་ཡང་འདྲ་སོང་། དེ་འདྲའི་བསམ་བློ་འཁོར་དེ་ཡོད་དེ་མ་རེད། ང་རང་ཚོ་ནམ་རྒྱུན་འཚོ་བའི་ནང་ལ་ཐ་སྙད་བེད་སྤྱོད་བཏང་དང་དཔེ་ཆ་ནང་ལ་ཕར་སླེབས་འོང་དུས་སྐབས་ལ་དོན་དག་སྙིང་པོ་དེ་མི་འདྲ་ས་མང་པོ་ཡོད་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་རེད། བྱས་ཙང་ང་ཚོ་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། བྱས་ཙང་གནད་འགག་དེ་ལ་བལྟས་ཏེ་ཨ་ནི་ག་ས་ཁོང་ཁྲོ་དེ་ཉེན་ཁ་ཆེ་བ་ཡོད་རེད། ཁོང་ཁྲོ་དེ་ཉེན་ཁ་ཆེ་བ་ཡོད་རེད། ཁོང་ཁྲོ་དེ་དཔེ་བརྟན་པ་ཡོད་རེད། ཁོང་ཁྲོ་དེ་ཤུགས་ཆེ་བ་ཡོད་རེད། རྒྱུན་རིང་བ་ཡོད་རེད། ཁྲོ་བ་དེ་དེ་ལ་བལྟས་ན་ཤུགས་ཆུང་བ་ཡོད་རེད། རྒྱུན་ཐུང་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནི། བྱས་ཙང་ངས་ད་གིན་ཞུས་པ་ནང་བཞིན་བྱས་བྱས་བོད་ཡིག་ནང་ལ་དེ་ནི་ཁོང་ཁྲོ་ཟེར་དུས་སྐབས་ལ་ཁོ་ཟེར་ཡ་དེ་དཔེ་གཏིང་གཏིང་ནས་ཟེར་ཡ་གི་ཚིག་ཅིག་ཡོད་རེད། འོག་འོག་ནས་གཏིང་གཏིང་ནས་ཟེར་ཡ་ཚིག་ཅིག་ཡོད་རེད། དེ་འདྲ་དེ་རེད། ཡ་ད་དེ་འདྲའི་ཅིག་བྱས། དེ་ནས་ག་རེ་ཟེར་དགོས་རེད་ད། ད་དོན་དག་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ང་རང་ཚོ་ད་རེས་ཁོང་ཁྲོ་ཟེར་ཡ་དེ་ངོ་སྤྲོད་བྱེད་འོང་དེ་རེད་ད། ཨ་ནི་ད་ཅ་ལག་གཞན་པ་ཞིག་ངོ་སྤྲོད་བྱེད་ཀྱི་ཡོད་སོང་སོང་མ་དྲན་ཞིག་ད། ཨ་ནི་སོ་སོའི་སེམས་ནང་ལ་ཁོང་ཁྲོ་དེ་ངོ་སྤྲོད་བྱེད་ཀྱི་ཡོད་ཟེར་ཡ་གི། ང་ཚོ་དེ་རིང་ཁོང་ཁྲོ་དེ་ངོ་སྤྲོད་བྱེད་འོང་དུས་སྐབས་ལ་ཁྱོད་རང་ཚོ་མཛུབ་གུ་དེ་ཕར་མ་བཙུགས་ཤིག་ད། མཛུབ་གུ་དེ་སོ་སོའི་སེམས་ནང་ལ་ཚུར་བཙུགས། སོ་སོའི་གི་གདོང་པ་ལ་ཚུར་བཙུགས། སོ་སོའི་སེམས་ནང་ལ་ཚུར་བཙུགས་བྱས་དེ་ནི་ཁོང་ཁྲོ་དེ་ངོས་འཛིན་བྱེད་ཐུབ་པ་བྱེད་རོགས་གྱིས། བྱས་ཙང་། ད་ཁོང་ཁྲོ་ཟེར་མཁན་དེ་སྤྱིར་བཏང་ཁ་སང་སྔོན་མ་ང་ཚོ་ཅིག་ག་བ་ཡིན་ན་ཅིག་ཞུ་ཡ་ཞུས་ཡོད། བྱས་ཙང་ཁོང་ཁྲོ་ཟེར་མཁན་དེ་གང་འདྲ་ཅིག་རེད་ཟེར་དུས་སྐབས་ལ་དཔེ་མཐའ་གཅིག་ཏུ་མི་དགེ་བ་རེད་ད། དང་པོ་ཁོ་ལ་ཁོ་རང་ལ་ག་རེ་ཟེར་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ག་རེ་ཟེར་ད། ངོ་བོའི་ཆ་ནས་དཔེ་སྡུག་པ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་མཐའ་གཅིག་ཏུ་མི་དགེ་བ་རེད། དཔེར་ན་ང་ཚོ་རྩ་ཉོན་དྲུག་གི་ནང་ནས། རྩ་ཉོན་དྲུག་ཡོད་རེད་བ། རྩ་ཉོན་དྲུག་གི་ནང་ནས་ག་རེ་ཟེར་དགོས་རེད། རྩ་ཉོན་དྲུག་གི་ནང་ནས་དཔེ་མཐའ་གཅིག་ཏུ་ཨ་ནི་མི་དགེ་བ་ཡིན་ངེས་སུ་འདྲ་བོ་དེ། གཉིས་ཡོད་རེད། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉོན་མོངས་ཅན་གྱི་ཐེ་ཚོམ་དེ་ཆགས་བསྡད་ཡོད་རེད། ཨ་ནི་གཞན་པ་གཅིག་དེ་ག་རེ་ཡོད་རེད་པས་ཟེར་ན། དེ་ཆགས་བསྡད་ཡོད་རེད། ག་རེ་ཟེར། ཁོང་ཁྲོ། དེ་འདྲ་ཡིན་ཙང་ཁོང་ཁྲོ་དང་། ཨ་ནི་ཉོན་མོངས་ཅན་གྱི་ཐེ་ཚོམ་གཉིས་དེ་མཐའ་གཅིག་ཏུ་མི་དགེ་བ་ཆགས་བསྡད་ཡོད་རེད། དེའི་ནང་ནས་ད་དུང་ཁོང་ཁྲོ་དེ་དཔེ་མི་དགེ་བ་སྟོབས་དྲགས་པ་ཡོད་རེད། 那么当我们讲到这个六根本烦恼的时候呢， ཐེ་ཚོམ་ལབ་དགོས་ས་མ་རེད། ཐེ་ཚོམ་མ་ལབ་འགྲིག་ས་རེད་ད། རྩ་ཉོན་དྲུག་གི་ནང་ནས་མཐའ་གཅིག་ཏུ་མི་དགེ་བ་ཡིན་ངེས་དེ་ལ་ག་རེ་ཟེར། ཁོང་ཁྲོ། ཁོང་ཁྲོ་དེ་རེད་ཟེར་འགྲིག་ས་རེད་ད། དེ་མ་ཡིན་པའི་གི་ཨ་ནི། རྩ་ཉོན་ལྷག་མ་ལྔ་ཡོད་རེད་བ། རྩ་ཉོན་ལྷག་མ་ལྔ་པོ་དེ་ལ་ད་ག་རེ་ཡོད་རེད་པས་ཟེར་ན། དེ་ནས་མི་དགེ་བ་དང་ལུང་མ་བསྟན་གཉིས་ཀ་ཡོད་རེད། ཁོ་མཐའ་གཅིག་ཏུ་མི་དགེ་བ་ཡིན་པའི་ངེས་པ་ཁེལ་ཡོད་མ་རེད། ད་ག་རེ་ཟེར་དགོས་རེད། ད་ཁོང་ཁྲོ་ལ་དེ་ནི་ མི་དགེ་བ་མ་ཡིན་མཁན་གྱི་དེ་ནི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་གཅིག་རེད། གཉིས་པ་དེ་ད་སྡུག་ཤོས་གཅིག་ལ་ག་རེ་ཡོད་རེད་པས་ཟེར་ན། སྡུག་ཤོས་གཅིག་ལ་ག་རེ་ཡོད་རེད་ཟེར་ན། ཁོང་ཁྲོ་ཟེར་ཡ་དེ་དེ་ལ་ངེས་པར་དུ་ཡིད་མི་བདེ་དང་མཚུངས་པར་ལྡན་པ་ཡིན་དགོས་རེད། ཁོང་ཁྲོ་དེ་ལ་ངེས་པར་དུ་ཡིད་མི་བདེ། སྔོན་མ་ང་ཚོ་ཁ་སང་ཡི་གེ་ཚོར་བ་ངོ་སྤྲོད་བྱེད་དུས་སྐབས་ལ་ཡིད་མི་བདེ་ཡོད་པ། ཡིད་མི་བདེ་དང་མཚུངས་པར་ལྡན་པ་ཡིན་དགོས་རེད། ད་དེ་གི་རྟགས་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་ཁོང་ཁྲོ་ཟེར་མཁན་དེ་སྐྱེ་འོང་དུས་ནི་སེམས་ཀྱི་ནང་ནས་སྡུག་བསྔལ་ཡོང་དགོས་རེད། སེམས་ལ་སྡུག་བསྔལ་འཕྲད་དགོས་རེད། དེ་འདྲ་ཡིན་ཙང་རྩ་ཉོན་ལྷག་མ་དྲུག་དེ་ངེས་པ་གང་ཡོད་མ་རེད། རྩ་ཉོན་ལྷག་མ་ལྔ་དེ་ལ་ངེས་པ་གང་ཡོད་མ་རེད། ཡིད་མི་བདེ་དང་མཚུངས་ལྡན་ཡིན་གྱི་ངེས་པ་གང་ཡོད་མ་རེད། སྐབས་འགའ་རེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅི། བདེ་བའི་ཚོར་བ་དང་མཚུངས་པར་ལྡན་པ་དེ་འདྲ་ཡང་འགྲོ་ཡ་ཡོད་རེད། ཨ་ནི། ད་ལྟ་ང་ཚོ་རྩ་ཉོན་ལྷག་མ་ལྔ་པོ་དེ་ལ། ཁོང་ཁྲོ་དེ་ལ་ངེས་པར་དུ་ཡིད་མི་བདེ་དང་མཚུངས་པ་ཡིན་དགོས་རེད། དེ་འདྲ་ཡིན་ཙང་། ང་ཚོ་ཧ་གོ་གི་འདུག་སེམས་ཀྱི་ནང་ལ་ཁོང་ཁྲོ་ཟེར་མཁན་དེ་སྐྱེ་འོང་དུས་ནི་སེམས་ཀྱི་ནང་ལ་དཔེ་སེམས་པ་འཁྲུག་བྱས་སེམས་ཀྱི་གཏིང་ནས་མི་བཟད་སེམས་ཀྱི་གཏིང་ནས་མི་བདེ་བ་ཞིག་བཟོ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི་དམིགས་བསལ་གྱི་ད་ཁོང་ཁྲོ་གི་དཔེ་ག་རེ་ཟེར། ང་ཚོ་ག་རེ་ཟེར་ད་ཁོས་ཀྱི་དཔེ་ག་རེ་ཟེར་རེད། ཁོ་རང་གི་བྱ་བ་འདྲ་བོ་དེ་ཁོ་རང་གི་ངོ་བོ་འདྲ་བོ་དེ་དཔེ་བསྡུས་པའི་ཆ་དེ་རྩ་ཉོན་ལྷག་མ་དང་མི་འདྲ་བ་ཅིག་འདི་འདྲ་ཡོད་རེད། བྱས་ཙང་དེ་འདྲ་ལ་ད་ལྟ། བྱས་ཙང་ང་ཚོ་ཁོང་ཁྲོ་ཟེར་མཁན་དེ་ང་ཚོ་སེམས་ཀྱི་ནང་ལ་སྐྱེ་འོང་དུས་ནས་དེ་རྟགས་ག་རེ་བསྟན་དགོས་པ་རེད། ད། ཡིད་མི་བདེ་ཟེར་དུས་སྐབས་ལ་ད་ཡིད་སྤོང་བ་ཟེར་དུས་སྐབས་ལ་ཚིག་དེ་ཞེ་དྲག་ཟུར་པོ་འདྲ་ཅིག་མི་འདུག་གི་བཀྲ་ཤིས་དོན་གྲུབ་ད། དེ་ལྟར་དེ་རེད། ད་སེམས་ཀྱི་ནང་ནས་སྡུག་བསྔལ་ཡོང་དགོས་པ་རེད། རེད་བ། སེམས་ཀྱི་གཏིང་ནས་སྡུག་བསྔལ་ཡོང་དགོས་པ་རེད་ཟེར་ན་དེ་གི་ངེས་པ་ཆེ་བ་འདུག་རེད་བ། སེམས་ཀྱི་གཏིང་ནས་སྡུག་བསྔལ་ཡོང་དགོས་པ་རེད། ཁོང་ཁྲོ་ཟེར། དེ་ང་ཚོ་སོ་སོ་གི་མྱོང་བའི་ཐོག་ནས་འགྲོ་ཐུབ་དགོས་པ་རེད། ཁོང་ཁྲོ་ཟེར་མཁན་དེ་སྐྱེ་འོང་དུས་ནི་སེམས་ཀྱི་ནང་ལ་ན་ཚ་ཡོད་རེད། ན་ཚ་སླེབས་ཀྱི་རེད། སྡུག་བསྔལ་འཕྲད་ཀྱི་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། དེ་ནི་ཁོང་ཁྲོ་གི་དགེ་རྩ་བཅོམ་གྱི་རེད་གསུངས་པ་རེད། ད་ཁོང་ཁྲོ་གི་དགེ་རྩ་ཞེ་པོ་ཅིག་སྟོབས་ཆེན་པོ་བཅོམ་གྱི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་སེམས་ཅན་གསུམ་པའི་ནང་ལ་ཁོང་ཁྲོ་དགེ་རྩ་བཅོམ་སྟངས་དང་། ཨ་ནི་ཞི་བ་ལྷ་གི་ག་རེ་ཟེར་དགོས་རེད། སྤྱོད་འཇུག་གི་ལེའུ་དྲུག་པའི་ནང་གི་བཟོད་པའི་ལེའུ་ནང་གི་ཁོང་ཁྲོ་དགེ་རྩ་བཅོམ་སྟངས་བཤད་ཡོད་རེད། བྱས་ཙང་དེའི་ནང་ནས་ཀྱང་དེ་ནི་དཔེ་ང་རང་ཚོ་ག་རེ་ཟེར་དགོས་རེད། དེ་ཚོ་ལ་ཕར་ཅིག་བལྟས་པ་ཡིན་ན་ད་དཔེ་ད་སེམས་ཤུགས་ཆག་འདྲ་བོ་ཅིག་ཡོད་རེད། དཔེ་ཞེད་སྣང་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་ཙང་རྩ་ཉོན་གཞན་དུ་གི་དེ་གི་དགེ་རྩ་བཅོམ་པ་དེ་འདྲའི་མཐའ་གཅིག་ཏུ་ངེས་པ་ཡོད་མ་རེད། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ལོག་ལྟ་གི་ནང་ནས་ཉོན་མོངས་ཅན་གྱི་ལྟ་བའི་ནང་ཚན་དུ་གྱུར་པའི་ལོག་ལྟ་གི་སྐབས་འགའ་རེ་ལ་དགེ་རྩ་ཏོག་ཙམ་བཅོམ་གྱི་རེད། དེ་ཡིན་ན་ཡང་ཁོང་ཁྲོས་བཅོམ་པ་ནང་བཞིན་དེ་འདྲའི་ཚབས་ཆེན་པོ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཁོང་ཁྲོ་ཟེར་མཁན་དེ་སྐྱེ་འོང་དུས་ནི་སྔོན་སོ་སོའི་བསགས་བཞག་རྒྱུ་གི་དགེ་རྩ་དེ་ཚོ་སྟོབས་ཆེན་པོ་བཅོམ་གྱི་ཡོད་རེད། ད་དགེ་རྩ་བཅོམ་སྟངས་ག་འདྲས་བཅོམ་གྱི་རེད་ཟེར་ཡ་འདྲ་པོ་དེ་ཚོ་ད་ང་ཚོ་དུས་ནས་ཕར་འཛུལ་མི་དགོས་པ་བྱས། དུས་ནས་འཛུལ་ན་ཞེ་པོ་ཅིག་རྗེ་རིན་པོ་ཆེ་བཤད་དགོས་རེད། དེ་འདྲ་ཡིན་དུས་ཙང་ནི་ང་ཚོ་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཁོང་ཁྲོ་ཟེར་མཁན་དེ། བྱས་ཙང་ངོ་སྤྲོད་བྱས་ནས་རང་རྒྱུད་ལ་ཡོད་པའི་ཁོང་ཁྲོ་དེ་ངོ་སྤྲོད་བྱས་ནས། ང་རང་ཚོ་སོ་སོའི་གྲོགས་པོ་ཆགས་བསྡད་མཁན་ཁོང་ཁྲོ་དེ་ངོ་སྤྲོད་བྱས་ནས། ད་ཁོ་བཟོ་ལྟ་འདྲ་བོ་དེ། ད་ངས་དེ་ཞུ་ད། སོ་སོའི་རྒྱུད་ལ་ཡོད་བསྡད་མཁན་གྱི། སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ལ་ལྷན་སྐྱེས་དུ་ཡོད་བསྡད་མཁན་གྱི་ཁོང་ཁྲོ་འདི་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ཁོང་ཁྲོ་ཟེར་མཁན་དེ་ཞེ་པོ་ཅིག་གི་དཔེ་ད་སྡུག་ཅག་ཨ་ནི་གཞན་པའི་གི་ད་ཁོང་ཁྲོ་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཁྲོ་ཟེར་མཁན་དེ་ག་རེ་ཟེར་དགོས་རེད། ད་ཁོ་ལ་ང་ཚོ་ཅིག་ཐ་མ་ལ་དུ་ག་བ་དུ་ག་བ། དཔེ་འདྲ་བོ་ཆ་བཞག་ན་ང་ཚོ་རྩ་ཉོན་དྲུག་གི་ནང་ནས་འདོད་ཆགས་ཟེར་ཡ་འདྲ་བོ་དང་། ང་རྒྱལ་ཟེར་ཡ་སོགས་འདྲ་བོ་དང་། ཨ་ནི་མ་རིག་པ་ཟེར་ཡ་འདྲ་བོ་དེ་ཚོ་འཛོམས་འཛོམས་ལ། དེ་ཚོ་ལ་བརྟེན་ནས་དགེ་བའི་ལས་བསགས་པའི་རྐྱེན་ལ་འགྲོ་ཡ་འདུག་བ་ཡ། དེ་དག་ལ་བརྟེན་ནས་དགེ་བའི་ལས་བསགས་པའི་རྐྱེན་ལ་འགྲོ་ཡ་འདུག་བ། ད་སྔོན་མ་ང་ཚོ་རྟེན་འབྲེལ་ཡན་ལག་12་སྦྱངས་ཚར་བ། འདོད་ཆགས་ཀྱི་ཐོག་ནས་དགེ་བའི་ལས་བསགས་དེ་འདྲ་ཡོད་རེད་བ། མ་རིག་པའི་གི་ཐོག་ནས་དགེ་བའི་ལས་བསགས་དེ་འདྲ་ཡོད་རེད་བ་ཡ། དེ་གི་རྐྱེན་བཟོ་ནས་ད་ཁོ་རང་གི་བསགས་ཀྱི་ཡོད་མ་རེད། ཁོ་རང་གི་རྒྱུ་རྐྱེན་བཟོ་ནས་རྐྱེན་བཟོ་ཡ་ཡོད་རེད་བ། ཁོ་རང་གི་འབྲས་བུ་ལ་ག་རེ་ཟེར་དགོས་རེད། དགེ་བའི་ལས་དེ་གི་གྲངས་ཡོད་རེད་བ། ཡིན་ནའི་ཁོང་ཁྲོ་ཟེར་མཁན་དེ་ལ་རེད་ད། ཁོང་ཁྲོ་ཟེར་མཁན་དེ་ལ། ཁོ་ཡི་ཕུན་ཚོགས་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་ད་དེ་ལ་དཔེ་ག་རེ་ཟེར་ང་ཚོ་འབྲས་བུ་ཡིད་དུ་འོང་བ་ཟེར་ཡ་དང་། དགེ་བའི་ལས་བསགས་ཡ་གི་རྐྱེན་ལ་འགྲོ་ཡ་གི་ཆ་ཤས་འདྲ་བོ་དེ་སྣ་གཅིག་ཡོད་མ་རེད་བ། འདུག་སེ་རེད། བྱས་ བྱས་ཙང་ང་ཚོ་ད་མདོ་འདི་ནས་ཞུས་པ་ཡིན་ན་ཁོང་ཁྲོ་ཟེར་མཁན་དེ་སྐད་ཅིག་གཅིག་བྱས་པ་ཡིན་ན་ཡང་སྡིག་པ་སྐད་ཅིག་གཅིག་བསགས་དགོས་རེད། ཁོང་ཁྲོ་ཟེར་མཁན་དེ་སྐད་ཅིག་གཅིག་བྱས་པ་ཡིན་ན་ཁོ་རང་སྡིག་པ་རེད། སྐད་ཅིག་དེ་འདྲ་བྱས་ནས་དེ་ག་ཟེར་གི་ཡོད་ཚད་ཀྱི་སྐད་ཅིག་གཅིག་བྱས་པ་ཡིན་ན་ཡང་སྡིག་པ་རེད། ད་སྡིག་པ་ཆུང་ཆུང་ཅིག་བསགས་ནས་སྡིག་པ་ཅིག་བསགས་ནས་བསྡད་བསྡད་ན་ད་ཨོ་ཟེར་བ། ད་ཁོས་ག་རེ་བྱེད་དགོས་ཟེར་ན་ཁོང་ཁྲོ་སྐད་ཅིག་གཅིག་བྱས་པ་ཡིན་ན་དེ་གི་སྔན་མ་བསགས་བྱང་ཆུབ་ཀྱི་ང་ཚོ་པས་ང་ཚོ་དགེ་རྩ་མང་པོ་ཅིག་ཁོས་ཀྱི་པས་ང་ཚོ་ས་བོན་རིག་པ་ནང་བཞིན་དཔེར་ན་ཆ་བཞག་ན་ང་ཚོ་འབྲས་བུ་མྱུ་གུ་སྐྱེ་ཐུབ་ཡག་གི་ས་བོན་ཡང་དག་པ་ཅིག་ཡིན་ན་དེ་ལ་རྐྱེན་ངན་པ་དང་འཕྲད་སོང་ན་ས་བོན་དེ་མར་རུལ་འགྱོ་ཆགས་ནས། ཨ་ནི་འབྲས་བུ་མྱུ་གུ་སྐྱེ་མི་ཐུབ་ཡ་བཟོ་གི་རེད། དེ་ནང་བཞིན་བྱས་ནས་ཨ་ནི་དགེ་རྩ་མང་པོ་ཅིག་དཔེ་དེ་ས་བོན་རིག་པ་ནང་བཞིན་བཟོ་འགྲོ་གི་རེད། དེ་འདྲ་ཡིན་ཙང་ཁོ་རང་ངོ་བོ་སྡིག་པ་ཡིན་པ་ཙམ་དུ་མ་ཟད། ཁོས་ཀྱིས་སྔར་བསགས་པའི་དགེ་བའི་གི་རྩ་བ་གཞན་པ་དེ་གི་དེ་ལ་ཡང་དེ་ནི་ཆུད་ཟོས་བཏང་གི་རེད། བེད་སྤྱོད་མེད་པ་བཏང་གི་རེད། འཕྲོ་བརླག་བཏང་གི་རེད། དེ་འདྲ་ཡིན་ཙང་ཁོང་ཁྲོ་ཟེར་མཁན་དེ་ལ་ཁོང་ཁྲོ་ཟེར་ཡ་ཅིག་འདུག་ཨ། ཁོང་ཁྲོ་ཟེར་ཡ་གི་ཉོན་མོངས་ཅིག་འདུག་ཨ། དེའི་ཉོན་མོངས་དེ་ག་རེ་ཟེར་བ་ད་དེ་ལ་དཔེ་ང་ཚོ་ག་ཟེར་འཁོར་བའི་གི་ནང་ལ་སྐད་ཆ་བཤད་པ་ཡིན་འདིར་ད། ཅིག་འཁོར་བའི་གི་ང་ཚོ་རྒྱུ་འབྲས་ཀྱི་ནང་ལ་སྐད་ཆ་བཤད་པ་ཡིན་ན་ཡང་ཁོ་ལ་དཔེ་ག་ཟེར་དགོས་རེད། ང་ཚོ་ཡག་གི་ཆ་འདྲ་བོ་ཅིག་སྣ་གཅིག་ཡོད་མ་རེད་ད་ཁོ། འབྲས་བུའི་ཆ་ནས་བསམ་བློ་བཏང་ན་ངོ་བོའི་ཆ་ནས་བསམ་བློ་བཏང་ན་རྒྱུའི་ཆ་ནས་བསམ་བློ་བཏང་ན་ད་ཁོ་ལ་མགོ་ནས་གཞུག་གི་བར་དུ་ནག་པོ་ནག་རྐྱང་ད་དེ་ཡོད་པ། དེ་ཡིན་དུས་སྐབས་ལ་ཉོན་མོངས་གཞན་པ་ཚོ་ཚང་ནས་འདྲ་གོ་བ་མ་རེད། རྩ་ཉོན་གཞན་པ་ཚོ་དང་འདྲ་གོ་བ་མ་རེད། དེ་འདྲ་ཡིན་ཙང་ཞེ་པོ་ཅིག་སྡུག་ཅག་ད་ཁོང་ཁྲོ་ཟེར་ཡ་རེད། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ང་ཚོ་དེ་གཅིག་རེད་བ། དེ་གཅིག་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ཨ་ལས་ང་ཚོ་ད་ནང་པའི་ཆོས་བྱེད་མཁན་ཅིག་ད་ཕར་བཞག་ཞོག་རེད་བ། ནང་པའི་ཆོས་བྱེད་མཁན་ཅིག་ད་ཕར་བཞག་ཞོག་ཨ་ནི་དེ་རིང་སང་ཉིན་ང་ཚོ་ཅིག་ཚན་རིག་དང་། དེ་འདྲའི་གི་ཐོག་ནས་བརྟག་དཔྱད་བཏང་དུས་ཙང་ནས་ཡོང་། རེད་བ། བརྟག་དཔྱད་གཏོང་དུས་ཙང་ནས་སེམས་ཁམས་ཀྱི་ཐོག་ལ་བརྟག་དཔྱད་བཏང་མཁན་གྱི་ཚན་རིག་དང་། དེ་འདྲའི་གི་ཐོག་ནས་བརྟག་དཔྱད་བཏང་དུས་ཙང་ནས་ཡོང་། དེ་ནི་ནམ་རྒྱུན་ག་དུས་ཡིན་ན་རྟག་ཏུ་ཁོང་ཁྲོ་ཤུགས་ཆེན་པོ་ཟ་བསྡད་མཁན་དང་། ག་དུས་ཡིན་ན་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་ལ། ད་ང་ཚོ་ཚེ་ཕྱི་མའི་སྐད་ཆ་བཤད་གོ་བ་མ་གཏོགས་ཁོ་སྡིག་པའི་སྐད་ཆ་དེ་ཕར་བཞག་ཞོག་ཁོང་ཚོ་དེ་འདྲ་བཤད་གི་མ་རེད་བ། ཚེ་འདི་ལ་བསམ་བློ་བཏང་པ་ཡིན་ན་ཚེ་འདི་ལ་བསམ་བློ་བཏང་པ་ཡིན་ན། རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ། མི་གི་གྲོང་ཁྱེར། མི་གི་ག་རེ་ཟེར་ང་ཚོ་ཅིག་ཚེ་ཚད་ལ་བསམ་བློ་བཏང་པ་ཡིན་ན་ཚེ་ཐུང་བ་འདུག་ནམ་ཞག་རྒྱུན་ལྡན་གྱི་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་ཚེ་ཐུང་བ་འདུག་ནམ་རྒྱུན་ཁོང་ཁྲོ་ཞེ་དྲག་མི་ལངས་མཁན་དེ་ཚོ་ལ་ང་ཚོ་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་དུས་སྐབས་ལ་ཚེ་ཐུང་བ་འདུག་དེ། ཕེ་ག་ས་ཐུན་མོང་གི་ང་ཚོ་ཁས་ལེན་པའི་གྲུབ་འབྲས་གཅིག་དེ་རེད། གྲུབ་འབྲས་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་ལ། ང་ཚོ་ད་མི་མང་པོ་ཅིག་ཚོས་ཞིབ་འཇུག་བྱེད་ཡོང་དུས་སྐབས་ལ། མང་ཉུང་གི་གྲངས་ཀའི་ཐོག་ནས་བསམ་བློ་བཏང་ཡོང་དུས་སྐབས་ལ་ད་ངས་གྲངས་ཀ་དེ་བརྗེད་བཞག་མ་གཏོགས། གྲངས་ཀ་ཁོ་རང་ཚད་ཡོད་རེད། གྲངས་ཀའི་ཐོག་ནས་བསམ་བློ་བཏང་ཡོང་དུས་སྐབས་ལ། ང་ཚོ་ནམ་རྒྱུན་སྐབས་སུ་སྙིང་གི་ན་ཚ་དེ་མང་འདུག་སྙིང་གི་ན་ཚ་དེ་མང་འདུག་ང་ཚོ་ཡི་ཁྲག་ཤེད་ཡོད་རེད་བ། ཁྲག་ཤེད་དེ་ཚོ་ཡི་དཔེ་ད་ང་ཚོ་མཐོ་བ་འདུག་མཐོ་བ་འདུག་དེ་ནས་ད་དེ་ཞུ་དུ་ཡིན། སྔོན་མ་ང་ཚོ་ག་རེ་ཟེར་དགོན་པའི་ནང་ང་ཡོད་ས། དགོན་པ་དེའི་ནང་ལ་ཨ་ནི་དཔེ་ད་སྙན་གྲགས་ཡོད་པའི་ཚན་རིག་པ་དེ་འདྲ་མང་པོ་ཞིག་ཕེབས་བྱས་ང་ཚོ་ད་ནང་བསྟན་དང་ཚན་རིག་གི་བར་ས་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་པ་རེད། དེ་དུས་ཁོང་ཚོ་གིས་གྲུབ་འབྲས་དེ་ཁྱེར་འདུག་ཕལ་ཆེར་ད་མི་ག་ཚོད་ཡིན་ན། མི་500་ཙམ་ཅིག་རེད། ལོ་མང་པོ་བརྟག་དཔྱད་བཏང་ནས་མི་500་ཡིན་མ་ཡིན་པ་ཡིན་ན། ཡང་མིན་ན་1000་ཡིན་ན་ད་ངས་གྲངས་ཀ་དེ་བརྗེད་ཤག་པ། དེ་འདྲའི་ཅིག་ལ་མང་པོ་ཅིག་ལ་བརྟག་དཔྱད་བཏང་འོང་དུས་སྐབས་ལ་བྱས་ཙང་ཁོ་བརྟག་དཔྱད་དཔེ་དེ་ལོ་ཁ་ཤས་ཅིག་ལ་ཏོག་ཙམ་བརྟག་དཔྱད་བཏང་འོང་དུས་སྐབས་ལ། དེ་ནམ་རྒྱུན་དཔེ་དེ་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་གི་དེ་ཚེ་ཐུང་བ་དང་། ཡང་ཅིག་སྙིང་གི་ན་ཚ་ཡིན་ན་མང་ཡོད་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་ག་རེ་ཟེར་དགོས་རེད། ཅིག་ཁྲག་ཤེད་ཡིན་ན་ཡང་དཔེ་མཐོ་བ་ཡོད་པ་དང་། ལྷག་པར་དུ་ང་རང་ཚོ་ཁོང་ཁྲོ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། གཟུགས་པོ་གི་གཟུགས་ཤུགས་ཅིག་ཡོད་རེད་བ། དེ་ག་རེ་ཟེར་དགོས་ན་བོད་ཡིག་ཐོག་ནས་གཟུགས་པོ་གི་གཟུགས་ཤུགས་དེ། ང་ཚོ་ནམ་རྒྱུན་གཟུགས་པོ་གི་ནང་ལ་ག་རེ་ཟེར་དགོས་རེད། ད་གཟུགས་ཤུགས། དབྱིན་ཇི་གི་ནང་ལ་བྱས་ན་ཨི་མུན་སི་སི་ཊེམ་ཟེར་གི་འདུག་དེ་ག་རེ་གཟུགས་པོ་གི་ང་ཚོ་ནམ་རྒྱུན་གཟུགས་པོ་འཚོ་ཡག་གི་དེ་ཅིག་ཡོད་རེད་བ། དཔེར་ན་ནམ་རྒྱུན་རྟག་ཏུ་དཔེ་སྙིང་རྗེ་དང་བྱམས་པ། བརྩེ་བ་དང་བྱམས་པ་ཡོད་དེ་ངེས་དེ་སོགས་ཀྱི་དེ་གི་གཟུགས་ཤུགས་དེ་གསོ་ཐུབ་ཀྱི་རེད། ད་དེ་གཟུགས་ཤུགས་དེ་མར་ཉམས་སོང་ན་ག་རེ་ཡོད་རེད་ཟེར་ན། ནད་འགོག་གི་མ་ལག་དེ་ཚོ་ཉམས་འགྲོ་གི་ཡོད་རེད། དེ་ནས་ཁོ་ན་ཚ་འདྲ་པོ་ཆུང་ཆུང་ཞིག་སླེབས་སོང་ན་སོ་སོའི་གཟུགས་པོ་ལ་སྐྱོན་ཆེན་པོ་བཟོ་ཐུབ་ཡ་དེ་འདྲས། དེ་གཟུགས་པོ་གི་གཟུགས་ཤུགས་ད་བོད་ཡིག་ལ་གཟུགས་པོ་གི་གཟུགས་ཤུགས་ཟེར་གི་མིན་འགྲོ། གཟུགས་ཤུགས་འདྲ་ཟེར་གི་འདུག་འོ་འདི་སྐྱོན་བཟོ་གི་རེད། ཁོང་ཁྲོ་ཤུགས་ཆེན་པོ་ཟ་དེ་ངེས་དེ་གི་དེ་མར་ཉམས་གཟུགས་པོ་ནང་ལ་དེ་ཉམས་པ་བྱེད་ཀྱི་རེད། བྱས་ཙང་དེ་ཉམས་པ་བྱས་སོང་ན་དེ་ནི་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ང་ཚོ་ནད་འགོག་གི་མ་ལག་བཟོ་འདྲ་བོ་དེ་མར་བཅག་བྱས། ཨ་ནི་ཁོ་གཟུགས་པོ་ནང་ལ་དེ་ནི་ཁོ་ན་ཚ་འདྲ་བོ་ཆུང་ཆུང་ཞིག་སླེབས་པ་ཡིན་ན་ཡང་དེ་གི་ལོ་ཚོད་པའི་གཟུགས་པོ་ལ་འགྱུར་བ་ཆེན་པོ་བཏང་ཐུབ་ཡ་དེ་འདྲས་ཆགས་ཀྱི་རེད་ཟེར་དེ་འདྲས་གསུང་གི་འདུག་དེ་འདྲས་ཡིན་ཙང་ད་ང་ཚོ་ལྟ་ད། ཁོང་ཁྲོ་ཟེར་མཁན་དེ་ང་ཚོ་ནང་ཆོས་ཀྱི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་དེ་ལ་ད་དཔེ་ང་ཚོ་བདུད་ཡི་རིགས་ཅིག་མ་གཏོགས་ཡག་གི་སྣ་གཅིག་ཡོད་མ་རེད། གཞན་པ་ཕར་བཞག་ཞིག་ང་ཚོ་ཆོས་ཀྱི་རྣམ་གཞག་དེ་ཚོ་སྐད་ཆ་མ་བཤད་པ་ཡིན་ན་ཡང་ང་ཚོ་ཅིག་ཚན་རིག་ཡོངས་ལ་བརྟག་དཔྱད་བཏང་བ་འདི་ག་ལ་ཡང་རྟག་ཏུ་ཁོང་ཁྲོ་ཟ་བསྡད་མཁན་དེ་ལ་སྐྱོན་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ནང་བཞིན་གཞན་པ་ང་ཚོ་ཚན་རིག་ལ་བསམ་བློ་བཏང་དགོས་མ་རེད། ང་ཚོ་ནང་པའི་ཆོས་ལ་བསམ་བློ་བཏང་དགོས་མ་རེད། སོ་སོ་སོ་སོའི་ཉེ་འཁོར་ཡོད་མཁན་དེ་བསམ་བློ་བཏང་དང་། ནང་བཞིན་རྟག་ཏུ་ཁོང་ཁྲོ་ལངས་བསྡད་མཁན་དེ་ཚོ་ལ་གྲོགས་པོ་རག་གི་མི་འདུག་རྟག་ཏུ་མི་གཞན་པ་ལ་ཁོང་ཁྲོ་གི་ཐོག་ནས་གནོད་པ་བྱེད་བསྡད་མཁན་དང་། དེ་ཚོ་ལ་གྲོགས་པོ་དེ་ཚོ་སྔར་ཡོད་པའི་གྲོགས་པོ་དེ་ཚོ་ཡང་ལོ་ཚོད་ལོ་ཚོད་པའི་རྒྱུན་རིང་པོ་རྒྱུན་རིང་པོ་རིང་པོ་ལ་བྱས་ནས་གྲོགས་པོ་རག་གི་མི་འདུག་ཁོ་བསྡད་ས་སྤྱི་ཚོགས་ནང་ལ་བསྡད་དེ་ཡོད་རེད། དེ་ནས་དཔེ་དེ་གྲོགས་མེད་ཁེར་རྐྱང་གི་སྣང་བ་དེ་སླེབས་ཀྱི་འདུག་རེད་བ། དེ་འདྲ་ཡིན་དུས་ཙང་ནས་ནི་མི་མང་པོ་ཅིག་གིས་ད་མི་དེ་ལ་ཡ་བྱེད་རྒྱུ་ཡོད་མ་རེད། ད་མི་དེ་གི་འཁྲིས་ལ་འགྲོ་རྒྱུ་ཡོད་མ་རེད། མི་དེ་ལ་ཐག་ཉེ་པོ་བྱེད་རྒྱུ་ཡོད་མ་རེད། མི་དེ་དང་འགྲོ་འདྲིས་བྱེད་རྒྱུ་ཡོད་མ་རེད། ད་དེ་ཁོ་དཔེ་ད་ལོངས་སྤྱོད་རེད། ད་ཁོང་ཁྲོ་ཚ་པོ་རེད་ད་ཟེར་དུས་ཞེ་པོ་ཅིག་གིས་མི་ཚང་མས་སྡུག་པ་བརྩི་གི་རེད་བ། བྱས་ཙང་ང་ཚོ་ལས་དོན་འདྲ་བོ་ཅིག་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་ན་ཡང་ཁོང་ཁྲོ་ཡོད་མཁན་ཅིག་བྱེད་ཐུབ་ཀྱི་མི་འདུག་བ། དཔེ་ལས་དོན་དེ་གས་དེ་གཏོར་བཞག་གི་འདུག་བ། རེད་བ། སོ་སོའི་གི་འཚོ་བའི་ནང་ལ་ལས་ཀ་ག་འདྲ་བྱེད་ཀྱི་ཡོད་ན་ཡང་དེ་ནི་དཔེ་ནང་བཞིན་རྟག་ཏུ་ཁོང་ཁྲོ་ཡོད་མཁན་དེ་ཚོ་གིས་ད་ལས་དོན་དཔེ་མཇུག་ཡག་པོ་ཞིག་སྐྱོང་ཐུབ་ཀྱི་མ་རེད་བ། དཔེ་སོ་སོའི་བྱ་གཞག་འདྲ་བོ་བྱས་ན་ཡང་ཨ་ནི་རྒྱུན་རིང་པོ་རིང་པོ་དཔེ་དཀའ་ལས་རྒྱག་བཞིན་ཡོད་དུས་ཚོད་དེ་ཉི་མ་གཅིག་དཔེ་རླུང་གཅིག་རླུང་འདྲ་བོ་གཅིག་ལངས་འོང་དུས་སྐབས་ལ་དེ་གི་ཏག་ཏག་སོང་ནས་ཕ་གི་ཨ་ནི་ལས་དོན་དེ་གི་དེ་གཏོར་བཞག་གི་འདུག་བ། ད་དཔེར་ན་ཁོང་ཁྲོ་ང་ཚོ་ག་ས་ད་ཁོང་ཁྲོ་ག་རེ་ཟེར་དགོས་རེད། ད་ཅིག་ཞེད་སྣང་ཆེ་ཆུང་འདྲ་བོ་དེ་ག་འདྲ་བྱས་ནས་ད་དཔེ་ག་ས་ག་རེ་ཟེར་ད་དེ་བོད་ཡིག་ཐོག་ནས་ཁོང་ཁྲོ་ག་རེ་ཟེར་ད་ཁོང་ཁྲོ་དཔེ་དེ་སྡུག་མི་སྡུག་འདྲ་བོ་དེ་ཁོ་ནང་གསེས་ཕྱེ་བ་ཡིན་ན་ག་འདྲ་བརྩི་དགོས་རེད་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན། ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དམིགས་པའི་ཁོང་ཁྲོ་བྱེད་ཡ་དེ་ཞེ་པོ་ཅིག་གི་སྡིག་པ་ཆེན་པོ་རེད། ཁོ་རང་ངོ་བོའི་ཆ་ནས་སྡིག་པ་ཆེན་པོ་རེད། དགེ་རྩ་ཡང་སྟོབས་ཆེན་པོ་བཅོམ་དགོས་པ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་དེ་ནས་སོ་སོའི་གི་དེ་དཔེ་དེ་སེམས་ཀྱི་གཏིང་ནས་དཔེ་རྩ་བའི་བླ་མ་བསྟེན་ཚར་རྒྱུ་དེ་འདྲ་ཡིན་ན། སོ་སོའི་སེམས་ཀྱི་གཏིང་ནས་སོ་སོའི་གི་དཔེ་བླ་མ་བསྟེན་ཚར་རྒྱུ་དེ་འདྲ་ཡིན་ན་བླ་མ་ལ་དམིགས་པའི་ཁོང་ཁྲོ་ཟ་བ་ཡིན་ན། ཞེ་པོ་ཅིག་གི་སྡིག་པ་ཆེན་པོ་ཡིན་གསུངས་པ་རེད། དེ་གཉིས་པ་དེ་རེད། དེ་ནས་གསུམ་པ་དེ་ག་རེ་ཡོད་རེད་ཟེར་ན་སོ་སོ་ལ་དཔེ་ག་སོ་ཧ་ཅང་གི་ཚེ་འདི་ལ་ད་ག་སོ་རེད། ཚེ་འདི་ལ་སོ་སོ་ལ་དཔེ་ཕ་མ་ལས་དྲིན་ཆེ་བ་ཡོད་མ་རེད་བ། ར་སོ་སོའི་ཕ་མ་ལས་དྲིན་ཆེ་བ་ཅིག་ཚེ་འདི་ལ་ཡོད་མ་རེད་བ། ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་སོ་སོའི་གི་རྩ་བའི་བླ་མ་ལས་བཀའ་དྲིན་ཆེ་བ་ཡོད་མ་རེད། འཇིག་རྟེན་གྱི་ཕྱོགས་ནས་སྐད་ཆ་བཤད་པ་ཡིན་ན་སོ་སོའི་གི་ཕ་མ་ལས་དེ་ང་ཚོ་ག་རེ་ཟེར་དགོས་རེད། རྩ་ཆེ་བ་ཞིག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་ཕ་མ་ལ་དམིགས་པའི་ཁོང་ཁྲོ་ཟ་ཡ་དེ་ཚོ་ཞེ་པོ་ཅིག་གི་ཉེན་ཁ་ཆེན་པོ་རེད། ཨ་ནི་ང་ཚོ་ནང་བཞིན་ཆོས་གྲོགས་ཡོད་རེད་བ། ཆོས་གྲོགས་དཔེར་ན་དགེ་རྒན་གཅིག་གི་སློབ་མ། སོ་སོ་དགེ་རྒན་གཅིག་གི་སློབ་མ་ཡིན་དེ་ཉིད་ཀྱི་ཆོས་གྲོགས་ནང་ཕན་ཚུན་ཡང་ཁོང་ཁྲོ་སྐྱེ་བ་དེ་སྡིག་པ་ཆེན་པོ་ཡིན་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་ཙང་ང་ཚོ་གཅིག་ངོ་མི་ཤེས་མཁན་དང་། ག་རེ་ཟེར་འབྲེལ་བ་མེད་མཁན་གྱི་གང་ཟག་ལ་དམིགས་པའི་ཁོང་ཁྲོ་ལས་ཀྱང་དེ་ཚོ་སྡིག་པ་ཆེ་བ་ཡིན་གསུངས་པ་རེད། དེ་ནས་ཡང་ཅིག་སེམས་ལྡན་དང་སེམས་མེད་འདྲ་བོ་བསམ་བློ་བཏང་པ་ཡིན་ན། ཅིག་སེམས་དུ་ཡོད་མཁན་གྱི་གང་ཟག་ལ་དམིགས་པའི་ཁོང་ཁྲོ་དེ་སྡིག་པ་ཆེ་བ་རེད། དཔེར་ན་གང་ཟག་རིགས་འགའ་ཞིག་སེམས་ཅན་མ་ཡིན་པའི་གི་དེ་ནི་ཅ་ལག་དང་དེ་འདྲ་ལ་ཁོང་ཁྲོ་ཟ་དེ་འདྲ་ཅིག་ཡོད་རེད་བ། དེ་ཚོ་ཡང་ཁོ་ནང་ཚན་གྱི་ད་ཅིག་ཉེན་ཁ་ཆེ་ལོས་འདྲ་བ་ཚོ་ན་ཏོག་ཙམ་ཉེན་ཁ་ཆུང་བ་ཡིན་ས་རེད། ད་དེ་བོར་དེ་དཔེ་གལ་ཆེན་པོ་ཡིན། ད་དེ་རྒན་གྱིས་མ་འཁྲུལ་བ་ཞིག་གནང་རོགས་གྱིས། ཡང་ད་ད་ག་རེད། བྱས་ཙང་ད་ང་ཚོ་ངས་དེ་རིང་ག་རེ་ཟེར་དགོས་རེད། དེ་ཏོག་ཙམ་ལྗིད་པོ་ཞུ་དགོས་ཡ་དེ་གནད་འགག་ཡོད། ད་གིན་བསམ་བློ་མང་པོ་བཏང་པ་ཡིན། ད་འདི་ཚོ་ཁ་ཐུག་ང་ཚོ་འདི་ཚོ་ཏོག་ཙམ་ཅིག་བསམ་བློ་བཏང་དགོས་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ཁོང་ཁྲོ་བཀག་པ་ལ་ག་འདྲས་བཀག་དགོས་རེད་རྣམ་པ་ཚོ། དེ་ང་རང་ཡོད་དུས་ཚོད་དེ་ཡོད་རེད་ད། བྱས་ཙང་བཀག་པ་ལ་ཁོང་ཁྲོ་གི་ཉེས་དམིགས་བསམ་བློ་བཏང་ནས་བཀག་དགོས་རེད་མ་གཏོགས་ཉེས་དམིགས་རྩ་ནས་བསམ་བློ་མ་བཏང་བྱས་ནས་ང་ཁོང་ཁྲོ་བཀག་གི་ཟེར་ནས་བཀག་ཐུབ་ཡ་ཡོད་མ་རེད་དེ། ཉེས་དམིགས་བསམ་བློ་བཏང་དགོས་རེད་བ། དཔེར་ན་ན་ཚ་འདྲ་པོ་དེ་བཅོས་པ་ལ་ག་འདྲ་བསམ་བློ་བཏང་དགོས་རེད། གང་ཟག་ཁོ་རང་གི་ཀླད་པའི་ནང་ལ་ན་ཚ་དེ་དཔེ་ཞེ་དྲག་གི་དེ་སྡུག་ཅག་གང་མེད་སོ་སོ་འདྲ་པོ་ཅིག་སོ་སོའི་གི་སེམས་ཀྱི་ནང་ལ་དེ་ཡོད་ན་དེ་ནི་ན་ཚ་དེ་བཅོས་ཡག་གི་བསམ་བློ་དེ་ཡོང་གི་མ་རེད་བ། སོ་སོའི་ལུས་པོ་ལ་ཡོད་པའི་ན་ཚ་དེ་ཞེ་པོ་ཅིག་གི་སྡུག་ཅག་ཅིག་རེད། ད་དེ་དཔེ་ན་ཚ་དེ་སྡུག་ཅག་ཞེ་པོ་ཅིག་རེད་ཟེར་དུས་སྐབས་ལ་མགྱོགས་པོ་མགྱོགས་པོ་ན་ཚ་དེ་ཕར་བཅོས་ཡག་གི་བསམ་བློ་དེ་འཁོར་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཁོང་ཁྲོ་ཟེར་མཁན་དེ་ཕར་བཀག་པ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། སོ་སོའི་སེམས་ཀྱི་ནང་ནས་ག་རེ་ཟེར་དགོས་རེད། རང་རྒྱུད་ལ་སྐྱེས་བསྡད་ཡ་ཁོང་ཁྲོ་དེ་གི་དཔེ་ཉེན་ཁ་དང་དེའི་གི་དཔེ་ད་ག་རེ་ཟེར་དགོས་རེད། ང་ཚོ་དེའི་གི་ག་རེ་ཟེར་ད་ག་ཚོད་ཅིག་སྐྱོན་བཟོ་གི་ཡོད་པ། དེ་བསམ་བློ་ཤུགས་ཆེ་ཨང་འཁོར་ཐུབ་ན་དེ་གི་ཉེས་དམིགས་ལབ་ན་ཡག་དང་། དེ་ཉེས་དམིགས་དེ་སེམས་ཀྱི་ནང་ལ་དཔེ་ཧ་ཅང་གི་གསལ་པོ་ཅིག་དང་སྟོབས་ཆེན་པོ་ཆགས་སོང་ན། ཨ་ནི་ཡང་ནམ་རྒྱུན་ཁོང་ཁྲོ་སྐྱེ་འགྲོ་བྱེད་དུས་ཙམ་ནས་ཡང་ང་ཚོ་ཅིག་སྟངས་འཛིན་བྱེད་ཡ་དང་། ཨ་ནི་སྐྱེས་ཚར་དུས་ཙམ་ནས་ཡང་སྐྱེས་མ་ཐག་ཏུ་ཡང་འགྱོད་པ་བྱེད་ཡ་དེ་ཚོ་ཡག་པོ་རེད། དཔེ་ཡག་པོ་རེད། སྐྱེ་འགྲོ་བྱེད་དུས་ག་ལ་མི་རིགས་འགའ་ཞིག་གིས་སྐྱེ་འགྲོ་བྱེད་དུས་སོ་སོས་སོ་སོ་ལ་སྟངས་འཛིན་བྱེད་ཡ་དེ་འདྲ་ཡོང་གི་འདུག་ཨ། རིགས་འགའ་ཞིག་ལ་དཔེ་དེ་སྐྱེས་ཚར་དུས་ཙམ་ནས་དེའི་གཞུག་གུ་དེ་ལ་ག་རེ་ཟེར་དགོས་རེད། ཡང་ཅིག་དེ་ཡོང་གི་འདུག་འགྱོད་པ་བྱེད་ཡ། དེ་འདྲ་ཡོང་ཐུབ་ན་ཡག་པོ་རེད་ད། ག་ཟེར་ན་རྗེས་མ་ད་མི་སྐྱེ་ཡ་ལ་ཁྱད་པར་བཟོ་གི་རེད། ད་ཁོང་ཁྲོ་སྐྱེ་དུས་སྟངས་འཛིན་བྱེད་མ་ཐུབ་ཡ། སྟངས་འཛིན་བྱེད་ཡ་གི་བསམ་པ་མེད་པ་དུ་ཅིག་བྱས། ཁོང་ཁྲོ་དེ་སྐྱེས་ཚར་དུས་ཙམ་ནས་དེ་ནི་སྐྱེས་པའི་རྗེས་ལ་ཨ་ཁ་ད་ང་ད་གིན་ཡག་པོ་ཆགས་མ་སོང་སོང་འདྲ་པོ་ཅིག་གི་འགྱོད་པ་འདྲ་པོ་རྩ་ནས་མེད་ན། དེ་ནི་དཔེ་ཁོང་ཁྲོ་གི་རྒྱུན་དེ་རིང་བ་ཡོད་རེད། ཁོང་ཁྲོ་གི་རྒྱུན་དེ་རིང་བ་ཡོད་རེད། ཨ་ནི་ཁོང་ཁྲོ་གི་དེ་གནས་པ་འདྲ་པོ་དེ་དཔེ་རྒྱུན་རིང་བ་དང་ཤུགས་དྲག་པ་དང་སྟོབས་ཆེ་བ་ཆགས་དགོས་རེད། དེ་ཡིན་དུས་སྐབས་ལ་མ་མཐའ་ཡིན་པའི་ང་ཚོ་འཇིག་རྟེན་ཕལ་པ་འདྲ་པོ་ཅིག་ན་བསམ་བློ་དེ་གཏོང་ཐུབ་ཀྱི་རེད། རེད་བ། ང་ཚོ་ཡག་ཤོས་བྱུང་སོང་ན་ང་ཚོ་སྐྱེ་དུས་ནས་སོ་སོའི་སེམས་ལ་སྟངས་འཛིན་བྱེད་ཐུབ་ཡ། དེ་ལྟར་མ་བྱུང་བ་ཡིན་ན་ཡང་དཔེ་ད་རང་དབང་མེད་པ་ཅིག་ནས་ཅིག་ཁོང་ཁྲོ་འདྲ་པོ་ཅིག་སྐྱེས་སོང་བ་ཡིན་ན་ཡང་དེའི་གཞུག་གུ་དེ་ལ་ངེས་པར་དུ་དཔེ་འགྱོད་སེམས་བྱེད། ཨ་ཁ་ང་ད་གིན་ཡག་པོ་བྱུང་མ་སོང་ད་སོ་སོ་འདྲ་པོ་ཅིག་གིས་འགྱོད་པ་ཤུགས་ཆེན་པོ་ཅིག་སྐྱེ་ཐུབ་པ་ཡིན་ན་ནི་རྗེས་མ་མི་སྐྱེ་ཡ་ལ་ཁྱད་པར་བཟོ་གི་རེད་བ་ཡ། ད་མ་མཐའ་ཡིན་པའི་དེ་ཚོ་ཞིག་ད་ང་ཚོ་བཟོ་ཐུབ་དགོས་ཀྱི་རེད་བ། ཡ་ད་ནི་ང་ཚོ་ཁོང་ཁྲོ་གི་ད་ཉེས་དམིགས་སོགས་འདྲ་པོ་དེ་ད་དེ་གས་དེ་རེད། དེ་གས་དེ་ད་ཐུགས་ལ་ཡག་པོ་ཅིག་ནི་བཞག་རོགས་གྱིས། དེ་འདྲ་ཡིན་ཙང་ནི་ད་འདི་ང་ཚོ་སྟངས་འཛིན་བྱེད་དགོས་ཡ་དེ་ངས་ཁྱོད་རང་ཚོ་ལ་ཁ་ཕར་ལོག་ནས་བཤད་ཁ་བྱེད་དགོས་ཡོད་རེད། ཡིན་ན་ཡང་དགེ་རྒན་ང་རང་ཡོད་དུས་ནས་ཚུད་དེ་ཡོད་རེད་ད། དགེ་རྒན་ང་རང་ཡོད་དུས་ནས་ཚུད་དེ་ཡོད། དེ་འདྲ་ཡིན་ཙང་ང་བརྩིས་པའི་ང་ཚོ་ཚོགས་མི་གིས་ད་ཨ་ནི་མཉམ་དུ་ཏོག་ཙམ་ཅིག་འདི་ཐོག་ལ་བསམ་བློ་བཏང་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ། ཨ་ནི་འདི་ཡང་སྟངས་འཛིན་བྱེད་ཡ་གི་ཐོག་ལ་ག་རེ་ཟེར་དགོས་རེད། སྟངས་འཛིན་བྱེད་ཡ་གི་ཐོག་ལ་ང་ཚོ་ཅིག་ཡང་ད་གིན་ཞུས་པ་ནང་བཞིན་བྱས་ནས་རྒྱ་ཡན་དུ་མ་གཏོང་བ་བྱས་ནས་ཏོག་ཙམ་སོ་སོས་སོ་སོ་གི་སེམས་པ་ལ་བདག་པོ་རྒྱག་དགོས་ཡ་གནད་འགག་ཆེན་པོ་ཡིན་ས་རེད། དེ་འདྲའི་ཅིག་བྱས། ད་ང་རང་ཚོ་ད་ད་དུང་ཁོང་ཁྲོ་གི་རྐྱེན་མང་པོ་ཞིག་འོག་ལ་སླེབས་ཀྱི་རེད། མ་གི་ཉེས་དམིགས་ནང་ལ་ཡང་དེ་དང་འབྲེལ་བ་ཡོད་མཁན་མང་པོ་ཡོང་གི་རེད། དེ་ག་དེ་རྗེས་ལ་སྐད་ཆ་བཤད་ཡ་བྱས། ད་ཁོང་ཁྲོ་ཟེར་མཁན་དེ་གི་ད་ངོ་བོ་དེ་ག་རེ་རེད་ཟེར་ན། ཁོང་ཁྲོ་གི་དམིགས་པ་དེ་ག་རེ་ཆགས་འདུག་ཟེར་ན། དེ་ནི་ཁོང་ཁྲོ་གི་དམིགས་པ་དེ་ང་ཚོ་སེམས་ཅན་དང་སེམས་ཅན་མ་ཡིན་པ་གཉིས་ཀ་ཆགས་ཆོག་གི་རེད། སྤྱིར་བཏང་ང་ཚོ་འདོད་ཆགས་སྐྱེ་ས་གི་དམིགས་པ་དེ་སེམས་ཅན་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཅེས་ད་འདོད་ཆགས་སྐྱེ་ས་གི་ཡུལ་གྱི་གཙོ་བོ་འདྲ་པོ་དེ་སེམས་ཅན་རེད། ཁོང་ཁྲོ་སྐྱེ་ས་གི་ཡུལ་གྱི་གཙོ་བོ་འདྲ་པོ་དེ་སེམས་ཅན་རེད་མ་གཏོགས། སྤྱིར་བཏང་གི་ཨ་ནི་ཆགས་པ་སྐྱེ་ས་གི་ཆགས་པའི་དམིགས་པ་དེ་ལ་ཡང་སེམས་ཅན་དང་སེམས་ཅན་མ་ཡིན་པ་གཉིས་ཀ་ཡོང་ཆོག་གི་རེད། ཁོང་ཁྲོ་སྐྱེ་ས་གི་དམིགས་པ་དེ་ལ་ཡང་སེམས་ཅན་དང་སེམས་ཅན་མ་ཡིན་པ་གཉིས་ཀ་ཡོང་ཆོག་གི་རེད། ད་དམིགས་པ་དེ་གང་ཅི་བཟོ་དགོས་རེད་ཟེར་དུས་སྐབས་ལ། ཁ་སང་ང་ཚོ་ཤོད་པ་ནང་བཞིན་བྱས་ནས། འདོད་ཆགས་འདྲ་པོ་བྱས་ནས་ཁོ་རང་གི་དམིགས་པ་དེ་དོན་དངོས་པོའི་གནས་ཚུལ་ལ་ཡིད་དུ་འོང་མི་འོང་གནས་ཚུལ་ལོགས་ཀ་བྱས། ཡིན་ན་ཡང་སོ་སོའི་གི་སེམས་ཀྱི་ནང་ལ་ད་དཔེ་ག་རེ་ཟེར་དགོས་རེད། དམིགས་པ་དེ་ཡིད་འོང་ཅིག་སྒྲོ་བཏགས་དགོས་རེད་བ། དེ་ནང་བཞིན་བྱས་ནས་ཞེ་སྡང་སྐྱེ་ས་གི་ཡུལ་དེ་རེད་བ། ཞེ་སྡང་སྐྱེ་ས་གི་ཡུལ་དེ་དོན་དངོས་པོའི་གནས་ཚུལ་ལ་ཨ་ནི་ཡིད་དུ་མི་འོང་བ་ཡིན་མིན་གནས་ཚུལ་ལོགས་ཀ་བྱས། ཡིན་ན་ཡང་ཁོ་རང་གི་སེམས་ཀྱི་ནང་ལ་དམིགས་པ་དེ་ཧ་ཅང་གི་སྡུག་ཅག་ཅིག་ཡིད་དུ་མི་འོང་བ་ཅིག་སྒྲོ་བཏགས་ནས། ཨ་ནི་དེ་ལ་དམིགས་ནས་ད་ཁོང་ཁྲོ་དེ་སྐྱེ་དགོས་ཀྱི་རེད། དེ་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤུན་ཀྱག་གི་ནང་ལ་དེ་ནི་བདུད་ལྷས་བྱིན་ཟེར་མཁན་ཅིག་ཡོད་རེད་བ། ད་བདུད་གང་མ་རེད། ཁོ་མི་རེད། སྔས་མ་ཡིན་ན་སངས་རྒྱས་ཀྱི་རྗེས་སུ་འཇུག་མཁན་གྱི་དགེ་སློང་ཅིག་རེད། ད་ལྷས་བྱིན་གྱིས་དེ་ནི་དཔེ་སངས་རྒྱས་ལ་རྟག་ཏུ་ཁོང་ཁྲོ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་ལས་ཀ་ག་རེ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་། དཔེ་ལྷས་བྱིན་གྱི་མིག་ནང་ལ་ག་རེ་ཟེར་དགོས་རེད། ཁོ་རང་དཔེ་སྡུག་ཅག་ཅིག་མཐོང་གི་ཡོད་རེད་མ་གཏོགས། གང་ཟག་ཁོ་རང་སྡུག་ཅག་ཅིག་མཐོང་གི་ཡོད་རེད། ཁོ་རང་གི་བྱ་བ། སངས་རྒྱས་ཀྱིས་བྱ་བ་གང་ཅི་ཅིག་བསྒྲུབས་པ་ཡིན་ན་ཡང་ལྷས་བྱིན་གྱིས་དེ་ནི་སེམས་ཀྱི་ནང་ལ་བྱ་བ་སྡུག་ཅག་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཡག་པའི་ཆ་ཁྱོན་ནས་མཐོང་གི་ཡོད་མ་རེད་བ། དོན་དངོས་པོའི་གནས་ཚུལ་དེ་འདྲ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱ་བ་བྱེད་བཞིན་པ་དེ་གི་དེ། དཔེ་གཞན་པ་ཕར་བཞག་ཤོག་སངས་རྒྱས་ཀྱི་དཔེ་དབུགས་འབྱུང་མཁན་ཚུན་ཆད་ནས། སེམས་ཅན་གྱི་ཆེད་དུ། སེམས་ཅན་ལ་ཕན་པའི་ཆེད་དུ། དེ་འདྲ་རེད་མ་གཏོགས་ཅིག་གིས་དེ་ལ་དཔེ་སྡུག་པའི་ཆ་རྩ་ནས་ཡོད་མ་རེད་བ། ཡིན་ན་ཡང་ལྷས་བྱིན་ཁོ་རང་གིས་སངས་རྒྱས་ལ་དམིགས་པའི་ཁོང་ཁྲོ་སྐྱེ་ཡོང་དུས་སྐབས་ལ། ཁོང་ཁྲོ་སྐྱེ་ཡག་གི་དགེ་སྦྱོང་གོའུ་ཏ་མ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཡ་དེ་སྡུག་ཅག་ཞེ་པོ་ཅིག་འདུག་སོ་སོ་འདྲ་བོ་ཅིག་གི་སེམས་ཀྱི་ནང་ལ་བསམ་བློ་འཁོར་ནས་དེ་ལ་དམིགས་ནས་ཁོང་ཁྲོ་སྐྱེ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཁོང་ཁྲོ་སྐྱེ་ཡོང་དུས་སྐབས་ལ། ཨ་ནི་ཡིད་དུ་མི་འོང་བ་ཅིག་དང་། སྡུག་པའི་ཕྱོགས་ཀྱི་བསམ་བློ་འཁོར་ནས་ཁོང་ཁྲོ་སྐྱེ་དགོས་རེད་མ་གཏོགས། སེམས་ཀྱི་ནང་ནས་ཡག་པོ་ཞིག་འདུག་བསམ་ནས་ཁོང་ཁྲོ་སྐྱེ་ཡ་རྩ་ནས་ཡོང་གི་ཡོད་མ་རེད། དེ་ནས་ག་རེ་ཟེར་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་དམིགས་པ་དེ་དེ་བྱས་རེད་བ། ཡིད་དུ་མི་འོང་བའི་ཆོས་ཅིག་བྱས། ད་རྣམ་པ་དེ་ག་རེ་བཞག་དགོས་རེད་ཟེར་དུས་ག་ལ་རྣམ་པ་དེ། ད་ཡིད་དུ་མི་འོང་བ་ལས་ལྷག་པའི་ཡིད་དུ་མི་འོང་བ་ལྟ་བ་ཞིག་དགོས་རེད། ཁ་སང་ང་ཚོ་འདོད་ཆགས་སྐྱེ་ཡོང་དུས་ག་ལ་ཡིད་དུ་འོང་ཚད་ལས་འདས་པའི་ཡིད་འོང་ལྟ་བ་ནང་བཞིན་བྱས་ནས། ཁོང་ཁྲོ་སྐྱེ་ཡོང་དུས་ག་ལ་ཁོ་རང་གི་རྣམ་པ་ཅིག་ཡོད་རེད་བ། ཁོ་རང་གི་དམིགས་པ་རྣམ་པ་གཉིས་ཀྱི་ནང་ནས་རྣམ་པ་དེ་ཡིད་དུ་མི་འོང་བ་དེ་ལས་པའི་ཚད་ལས་འདས་པའི་ཡིད་དུ་མི་འོང་བ་ལྟ་བ་ཞིག་དགོས་རེད། དེ་རེད་ད། ཡིད་དུ་མི་འོང་བའི་ཚད་ལས་འདས་པའི་ཡིད་དུ་མི་འོང་ཟེར་ཡ་དེ། ད་དེ་ཁོ་ཚད་འདྲ་བོ་གཅིག་ཡོད་མ་རེད། ཁ་སང་འདོད་ཆགས་ལ་སྦྱར་བ་ནང་བཞིན་ཏི་ས་རྟེན་འབྱུང་སྒོ་ནས་ཡོང་གི་རེད། ད་ཁོ་རང་གི་བྱེད་ལས་དེ་ལ་ག་རེ་ཡོད་རེད་པས་ཟེར་ན། བྱེད་ལས་དེ་ག་རེ་ཟེར་ན་ད་ཁོང་ཁྲོ་གི་བྱེད་ལས་དེ་དཔེ་ད་ཁོང་ཁྲོ་གི་ད་བྱེད་ལས་དེ་ད་རུ་ཏོག་གི་བྱེད་ལས་ཅིག་ཡོད་རེད་བ། དེ་ག་རེ་ཟེར་ན། རང་གི་སེམས་རྒྱུད་འཁྲུག་པ་བྱེད་ཡ་དེ་རེད། རྒྱུད་འཁྲུག་པ་བྱེད་ཡ་དེ། ཨ་ནི། དེ་ལ་ད་ནང་ཆོས་ནང་སྐད་ཆ་བཤད་ཡོང་དུས་ག་ལ་ཀུན་ནས་མནར་སེམས་པ་ཟེར་གི་འདུག་ཨ། ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན་མནར་སེམས་པ་ཟེར་ཡ་དེ་ད་ཡོང་གི་མེད་ན་རྒྱུད་འཁྲུག་པ་བྱེད་ཡ་དེ་རེད། སེམས་རྒྱུད་འཁྲུག་པ་བྱེད་ཡ་དེ་ད་ཁྱོད་ཀྱི་བྱེད་ལས་པའི་མཆོག་ཏུ་གྱུར་པ་དེ་རེད། དེ་རེད། དེ་ནས་ག་རེ་ཟེར་དགོས་རེད་ད། དེ་གཅིག་རེད། དེ་ནས་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ད་གཞན་ལ་གནོད་པ་བྱེད་པའི་ད་བྱེད་ལས་དེ་ཡོང་གི་རེད། ད་གནོད་པ་བྱེད་པའི་བྱེད་ལས་དེ། ང་རང་ཚོ་ག་རེ་ཟེར་དགོས་རེད། རང་གཞན་ལ་གནོད་པ་བྱེད་པའི་བྱེད་ལས་ཟེར་དགོས་ར། རང་དང་གཞན་ལ་ཕར་གནོད་པ་བྱེད་པའི་བྱེད་ལས་དེ་ཡོང་གི་རེད། བྱེད་ལས་གཉིས་ཡོད་རེད་ད། སེམས་རྒྱུད་འཁྲུག་པ་བྱེད་པ་བྱེད་ཡོད་ར་བ། སེམས་རྒྱུད་འཁྲུག་པ་བྱེད་པ་དེ་ནང་ལ་རང་གི་བྱེད་ལས་དེ་འགྲོ་སོང་ང་། རང་ཉིད་ལ་གནོད་པའི་བྱེད་ལས་དེ་འགྲོ་སོང་ང་། ད་ཡང་། ཁོང་ཁྲོ་གི་བྱེད་ལས་གཅིག་ག་རེ་ཡོད་རེད་ཟེར་ན་གང་ཟག་གཞན་དང་ཆོས་གཞན་ལ་གནོད་པའི་བྱེད་ལས་དེ་ཡོད་རེད། སེམས་རྒྱུད་འཁྲུག་ཟེར་ཡ་དེ་ངེས་པར་དུ་ག་དུས་ཡིན་ན་རྟག་ཏུ་ཡོད་རེད། རྟག་ཏུ་ཡོད་རེད་ཨང་། དེ་ནས་དེ་ལ་ག་རེ་ཡོད་རེད་ཟེར་ན་གཞན་ལ་གནོད་པའི་བྱེད་ལས་དེ་ཡོད་རེད།对། ད་གཞན་ལ་གནོད་པའི་བྱེད་ལས་དེ་ཡོད་རེད་ཟེར་གི་བཀྲ་ཤིས་འདུག་གཞན་ལ་གནོད་པའི་བྱེད་ལས་དེ་ཡོད་རེད་དེ་ཡིན་ན་ཡང་དངོས་སུ་གནོད་པ་བྱེད་མི་བྱེད་དེ་གཉིས་ཡོང་གི་རེད། ད་རང་ཉིད་ལ་གནོད་པའི་བྱེད་ལས་ཡོད་པ་ཙམ་དུ་མ་ཟད་རང་ཉིད་ལ་གནོད་པའི་ཁྱབ་པ་ཡོད་རེད་ད། ཁོང་ཁྲོ་དེ་སྐྱེ་འོང་དུས་ནི་སོ་སོ་རང་ཉིད་ལ་གནོད་པའི་ཆོག་གི་རེད། གཞན་ལ་གནོད་པའི་བྱེད་ལས་དེ་ཡོད་རེད་དེ་ཡིན་ན་ཡང་དངོས་སུ་གནོད་པ་བྱེད་མི་བྱེད་དེ་རིགས་གཉིས་སླེབས་ཀྱི་རེད་ཁོང་ཁྲོ་ནང་ལ། དེ་འདྲ་ཡིན་ཙང་ནི་ཁོང་ཁྲོ་དེ་ལ་རང་རྒྱུད་ལ་ཕེབས་ཏེ་ངེས་པར་དུ་གནོད་པའི་བྱེད་ལས་ཡོད་རེད་ལ། གནོད་པའི་ཁྱབ་པ་ཡོད་རེད། རྒྱུ་མཚན་ག་ཟེར་ན་ཁོང་ཁྲོ་སྐྱེ་འོང་དུས་ནས་སེམས་རྒྱུད་འཁྲུག་ཡོང་གི་རེད། འཁྲུག་ཚར་དུས། ཁོང་ཁྲོ་སྐྱེ་འོང་དུས་ནས་སེམས་རྒྱུད་འཁྲུག་ཚར་རེད། འཁྲུག་ཚར་དུས་ནི་ཁོ་རང་སོ་སོ་ལ་གནོད་པ་དེ་འགོ་ཚུགས་ཚར་རེད། རེད་བ། ཨ་ནི་ཁོང་ཁྲོ་སྐྱེ་འོང་དུས་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་སེམས་ལ་སྡུག་བསྔལ་ཡོང་གི་རེད་བ། རེད་བ། དེ་འདྲ་ཡིན་ཙང་ནི་དེ་ཡོང་དུས་ནི་ཁོ་རང་ལ་དཔེ་ག་རེ་ཟེར་དགོས་རེད། དེ་ནི་དཔེ་སོ་སོ་ལ་གནོད་པའི་གི་འགོ་དེ་བཙུགས་ཚར་རེད། ད་གཙོ་བོ་དེ་ཁོང་ཁྲོ་དེ་བྱེད་ལས། ཁོ་རང་གི་བྱེད་ལས་ཐུན་མོང་མ་ཡིན་པ། ཁོང་ཁྲོ་ཁོ་རང་གི་བྱེད་ལས་ཐུན་མོང་མ་ཡིན་པ་དེ་ག་རེ་རེད་ཟེར་ན། ཨ་ནི། རང་སྟོབས་ཀྱིས་དེ་ནི་སོ་སོའི་གི་དེ་ནི་རྒྱུད་ཀུན་ནས་འཁྲུག་པ་དེ་རེད། ད་རྒྱུད་ཀུན་ནས་འཁྲུག་པ། དཔེར་ན་འཁྲུག་ཡ་དེ་ཡང་ད་ག་ཟེ་མ་རེད། དཔེ་རྒྱུད་འདི་ནས་ཡང་འཁྲུག་ཡ་དེ་ཤུགས་ཆེན་པོ་ཡང་འཁྲུག་པ་བཟོ་ཡ་དེ་ཁོང་ཁྲོ་གི་བྱེད་ལས་ཐུན་མོང་མ་ཡིན་པ་དེ་ཆགས་བསྡད་ཡོད་རེད། ད་དེ་རེད། དང་པོ་དེ་གཙོ་བོ་དང་པོ་དེ་ཡིན་ད། ཡང་ད་དེ་རེད། དེ་འདྲ་ཡིན་དུས་ཙང་ནི་ང་རང་ཚོ་དེ་དངོས་གནས་དེ་རེད་འདུག་བ། དཔེར་ན་སོ་སོ། མི་གཅིག་ལ་དཔེ་སེམས་ཀྱི་གཏིང་ནས་ཁོང་ཁྲོ་ཤུགས་ཆེན་པོ་ལངས་བྱས། དེ་ནས་ཉི་མ་དེ་ནས་བཟུང་སྟེ་གང་ཟག་དེ་ལ་དམིགས་པའི་ཁོང་ཁྲོ་རྒྱུན་མ་ཆད་པ་བྱས་ནས་ཡོད། མ་དགའ་བ་ཆགས་ཚར་མཁན་ཅིག་ཡིན་ན། ཁོས་ཀྱིས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་སྐད་ཆ་བཤད་པ་ཡིན་ན་འདྲ། ལས་ཀ་བྱས་པ་ཡིན་ལས་ཀ་ལེན་པ་ཡིན་ན་འདྲ། ཐ་ན་གཞན་པ་ལ་སྣང་ཆུང་ཞིག་བསྟན་པ་ཡིན་ན་ཡང་སྣང་བ་མ་འགྲོ་བ་ཆགས་འགྲོ་བ་དེ་འདྲ་འདུག་བ་ཡ། རེད་བ། དེ་ག་རེ་ཟེར་ན། དཔེ་ད་དོན་དངོས་པོའི་གནས་ཚུལ་ལ་མི་དེ་གིས་སྐད་ཆ་བཤད་ཡ་དེ་སྡུག་པ་རེད་པས། ལས་ཀ་བྱེད་ཡ་དེ་སྡུག་པ་རེད་པས། དེ་གང་ཡང་མ་རེད། བྱས་ཙང་སོ་སོའི་སེམས་ཀྱི་ནང་ལ་ད་ཁོང་ཁྲོ་སྐྱེས་ནས། ཉི་མ་དེ་ནས་བཟུང་སྟེ་སོ་སོའི་སེམས་ཀྱི་ནང་ལ་གང་ཟག་དེ་ལ་དམིགས་པའི་མ་དགའ་བ་ཆགས་ཚར་དུས་ཨ་ནི་ཉི་མ་དེ་ནས་བཟུང་སྟེ་གང་ཟག་དེ་གིས་ལས་ཀ་ག་རེ་བྱས་པ་ཡིན་ན་ཡང་སོ་སོའི་སེམས་ནང་ལ་སྣང་བ་མ་འགྲོ་བ་ཆགས་འགྲོ་ཡ་དེ། དེའི་རྐྱེན་དེ་ག་རེའི་ཐོག་ལ་ཡོད་རེད་ཟེར་ན་གང་ཟག་ཕ་རོལ་པོ་དེ་ལ་ཡོད་པའི་ངེས་པ་ཡོད་མ་རེད། སོ་སོའི་ངོ་ལ་ཡོད་རེད། སོ་སོའི་སེམས་ཀྱི་ནང་ལ་དེ་ལ་དཔེ་སྡུག་པ་ཅིག་སྒྲོ་བཏགས་ཡོད་རེད་བ། སྒྲོ་བཏགས་ནས་དེ་ནི་མ་དགའ་བ་བྱེད་དགོས་རེད་བ་མ་གཏོགས་གཞན་གང་ཟག་དེའི་མགོ་ལ་གང་ཟག་ཕ་རོལ་མགོ་ལ། ཕ་རོལ་གྱི་སྐད་ཆ་བཤད་ཡ་དེ་གའི་དེ་ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་ག་རེ་བྱས་པ་ཡིན་ན་དེ་སྡུག་པ་དེ་ཡིན་ན་སྔོན་མ་ཁྱོད་རང་གི་ཁོང་ཁྲོ་སྐྱེས་མེད་དུས་ཁྱོད་གཉིས་གྲོགས་པོ་ཡིན་དུས་ག་ལ་བསམ་བློ་དེ་འཁོར་མི་འདུག་ཨ། ཁྱོད་གཉིས་འཆམ་པོ་དང་གྲོགས་པོ་ཡིན་དུས་དེ་འདྲ་ཆགས་མི་འདུག་ཨ། ཁོས་ཀྱི་བྱ་བྱེད་དེ་ཚོ་གང་སྡུག་པ་མཐོང་གི་མི་འདུག་ཨ། ཡིན་ན་ཁྱོད་རང་གཉིས་དཔེ་ད་ཉི་མ་གཅིག་རྒྱག་རེས་ཅིག་ཤོར་ཁོང་ཁྲོ་ཅིག་ལངས་ཚར་བའི་རྗེས་ཁོས་གང་ཟག་དེ་ལ་དམིགས་པའི་མ་དགའ་བ་ཆགས་ཚར་བའི་རྗེས་ཁོས་ནི་གང་ཟག་དེ་གི་བྱ་བྱེད་ག་རེ་ཡིན་ན་ཡང་ཡོངས་རྫོགས་སོ་སོའི་སེམས་ནང་ལ་སྣང་བ་མ་འགྲོ་བ་ཆགས་འགྲོ་ཡ་དེ། དེ་ སྐྱོན་དེ་ག་རེ་ཐོག་ལ་ཡོད་རེད་ཟེར་ན་སོ་སོའི་ངོ་ལ་ཡོད་རེད། ག་ཟེར་ན་རང་གིས་ཕར་གཞན་ལ་སྒྲོ་བཏགས་ཡོད་རེད་བ། མ་གཏོགས་གང་ཟག་དེ་གི་དཔེ་ལས་ཀ་བྱེད་ཡ་དེ་དང་པོ་ཉིད་ནས་དེ་འདྲ་ཅིག་ཡིན་ན་ཁྱོད་རང་གིས་ཁོང་ཁྲོ་མ་བྱས་པའི་སྔོན་ལ་གྲོགས་པོ་ཡིན་དེ་ག་རེ་བྱས་ནས་མ་མཐོང་བ་རེད། དེ་རྟགས་ག་རེ་བསྟན་དགོས་རེད་ཟེར་ན། ཁོང་ཁྲོ་སྐྱེས་ཚར་བའི་རྗེས་ལ་ཁོང་ཁྲོའི་ཐོག་ནས་སྒྲོ་བཏགས་ཏེ་ཡིད་དུ་མི་འོང་བ་དང་དེ་འདྲའི་མཐོང་བའི་རྐྱེན་ལ་བརྟེན་ནས་ཨ་ནི་ཁོང་ཁྲོ་སྐྱེ་གི་ཡོད་པ་དེ་རྒྱུ་མཚན་དེ་རེད། དེ་མ་གཏོགས་གཞན་པ་གང་ཡོད་མ་རེད། ཡ། དེ་ནས་ག་རེ་ཟེར་དགོས་རེད། དེ་གནད་འགག་ཅིག་ཆགས་བསྡད་ཡོད་རེད་ཟེར། ད་ངོ་སྤྲོད་བྱས་ཚར་བ། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ཁོང་ཁྲོ་སྐྱེས་པ་ཡིན་ན་ད་དེ་ལ་དཔེ་དགེ་མཚན་འདྲ་བོ་ཅིག་གང་ཞིག་ཡོད་མ་རེད་ད། བྱས་ཙང་ང་ཚོ་འཇིག་རྟེན་ཕལ་པ་རེད་བ། གང་ཟག་འཇིག་རྟེན་ཕལ་པ་དེ་ཚོ་ཁོང་ཁྲོ་སྐྱེས་དུས་སྐབས་ལ། སྐྱེས་དུས་ག་འདྲ་སྐྱེ་གི་རེད་ཟེར་དུས་སྐབས་ལ་སོ་སོ་སྲུང་སྐྱོབ་བྱེད་པའི་རྣམ་པ་འདྲ་བོ་ཅིག་གི་ཐོག་ནས་སྐྱེ་གི་ཡོད་རེད། དེ་རྫུན་མ་རེད་ད། ཁོ་ཚོ་སྣང་བ་འདྲ་བོ་དེ་སྤྲད་གི་ར། ཁོང་ཁྲོ་སྐྱེས་ནས་མི་གཞན་པ་ལ་ཁ་གཏད་བཅག་འོང་དུས་སྐབས་ལ་ཕལ་ཆེར་ད་སོ་སོ་ཅིག་སྲུང་སྐྱོབ་བྱེད་གི་ཡོད་པའི་རྣམ་པ་འདྲ་བོ་ཅིག་ཡོད་རེད། ཁོ་སྣང་བ་དེ་འདྲ་ཅིག་འཁོར་གི་རེད། ཡིན་ནའི་དེ་རྦད་དེ་དེ་འདྲ་མ་རེད། དེ་ང་ཚོ་དཔེ་ལོག་པའི་གི་བསམ་པ་ཅིག་རེད། ང་རང་ཚོ་ནང་བཞིན་ཅིག་གཞན་ལ་ཁ་གཏད་འདྲ་བོ་བཅག་ནས་ཁོང་ཁྲོ་འདྲ་བོ་ཅིག་གི་ཐོག་ནས་གཞན་ལ་ཁ་གཏད་བཅག་དུས་སོ་སོ་སྲུང་སྐྱོབ་ཡོད་པའི་རྣམ་པ་འདྲ་བོ་ཅིག་སླེབས་གི་འདུག་སྣང་བ་སླེབས་གི་འདུག་དེ་རེད་ཡོད་མ་རེད། དངོས་གནས་བྱས་ན་ཁྱོད་རང་སྲུང་སྐྱོབ་བྱེད་གི་ཡོད་མ་རེད། རྦད་དེ་ཁྱོད་རང་དཔེ་ག་རེ་ཟེར་དགོས་རེད། ལམ་ཁ་སྡུག་པ་ཅིག་གི་ནང་ལ་ཁྲིད་འགྲོ་གི་ཡོད་རེད། ཁྱོད་རང་དཔེ་ག་རེ་ཟེར་དགོས་རེད། ཉེས་ཅན་ཞེ་པོ་ཅིག་གི་ནང་ལ་མར་ཁྲིད་འགྲོ་གི་ཡོད་རེད། ཡ་ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ནི་ད་ང་རང་ཚོ་རེད་བ། ཁོང་ཁྲོ་ཕར་འགོག་ཡ་དེ་ང་ཚོ་ལས་དང་པོ་བ་དེ་ཚོ་གིས་ད་ཕར་ཁོང་ཁྲོ་སྐྱེ་འོང་དུས་སྐབས་ལ་ཅིག་སྟངས་འཛིན་བྱེད་ཡ་དང་། ཨ་ནི་ཅིག་བཟོད་པའི་ཉམས་ལེན་བྱེད་ཡ་འདྲ་བོ་དེ་འདྲའི་ལས་དང་པོ་བ་དེ་ཚོ་གིས་ཡོང་ཐུབ་ཀྱི་མ་རེད། ད་ཡག་ཤོས་དེ་ག་རེ་དགོས་རེད་ཟེར་ན། ཨ་ནི་སྐྱེ་གྲབས་བྱེད་དུས་ནས་ད་གིན། སྐྱེ་གྲབས་བྱེད་དུས་ནས་ད་གིན་དེ་གས་དེ་བསམ་བློ་བཏང་ནས་རེད་བ། ད་གིན་ཁོང་ཁྲོའི་ཉེས་དམིགས་དེ་གས་དེ་བསམ་བློ་འཁོར་ཐུབ་པ་ཡིན་ན། ལམ་སང་དེ་ཡང་བསམ་བློ་འཁོར་ཐུབ་པ་ཡིན་ན་དེ་ནི་དེ་གི་སྟངས་འཛིན་བྱེད་ཐུབ་ཀྱི་རེད། གལ་སྲིད་རང་དབང་མེད་པར་སྟངས་འཛིན་བྱེད་མ་ཐུབ་པ་བྱས་ནས་ཅིག་ཁོང་ཁྲོ་འདྲ་བོ་ཅིག་སྐྱེ་ཤོར་སོང་ན་ཡང་ཨ་ནི་གཞུག་གུ་ལ་འགྱོད་སེམས་སྐྱེ་ཐུབ་པ་ཡིན་ན། དེ་གི་རྗེས་མ་ཁྱོད་རང་ཁོང་ཁྲོ་ཐེངས་རྗེས་མ་སྐྱེ་ཡ་ལ་ཁྱོད་རང་རྗེས་མ་ཁོང་ཁྲོ་ཡོང་མི་སྐྱེ་ཡ་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་འགྱོད་པ་སྐྱེ་འོང་དུས་སྐབས་ལ་དེ་གི་སྔོན་མ་སྐྱེ་བཞག་འགྲོ་ཁོང་ཁྲོ་གི་སྡིག་པ་བསགས་བཞག་རྒྱུ་དེ་ཚོ་ཡང་མར་ཤུགས་ཆེ་རུ་བཏང་ཐུབ་ཀྱི་རེད། དེ་གནད་འགག་གཉིས་པ་དེ་རེད། གནད་འགག་གསུམ་པ་དེ་ག་ཟེར་ན། ང་ཚོ་མི་ཁ་ཤས་དེ་འདྲའི་གོམས་གཤིས་ཡག་པོ་དེ་འདྲ་འདུག་ཨ། གི་བཀྲ་ཤིས་འགྲོ། ག་རེ་ཡོད་རེད་ཟེར་ན། ཁོང་ཁྲོ་སྐྱེ་ཚར་དུས་སྐབས་ལ། ཆུ་ཚོད་1-2་འགྲོ་ཚར་བའི་རྗེས་ལ་སྔོན་མའི་གི་གནས་ཚུལ་འདྲ་བོ་དེ་ག་གེ་ཅིག་མེད་པ་ནང་བཞིན་ཅིག་ཆགས་འགྲོ་བ་ཞིག་འདུག་ཨ། སེམས་ཀྱི་ནང་ལ་མི་ཆགས་གི་ཞིག་འདུག་ཨ་ཡ། རེད་བ། ཁ་སང་ཁོང་ཁྲོ་སྐྱེས། ད་དེ་རིང་ཐུག་དུས་སྐབས་ལ་དཔེ་ཁ་སང་ད་དཔེ་དེ་རྒྱ་རིགས་ཅིག་ནས་ཤོར་མེད་པ་ནང་བཞིན་བྱས་ནས་དཔེ་ད་དཔེ། སེམས་ཀྱི་འདི་ལ་ང་ཚོ་འཁོན་འཛིན་འདྲ་བོ་མ་བྱེད་ཡ་བྱེད་རེད་བ། མ་དགའ་བ་དེ་བསམ་བློ་མ་ཉར་བ་བྱས་ནས་དཔེ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་མཁན་དེ་འདྲའི་གི་མི་རིགས་ཅིག་དང་དཔེ་ཡག་པོ་རེད། དེ་ཡང་ཡ་ག་སོ་ཡག་ཧ་ཅིག་རེད། ད་ཀུན་སྤྱོད་རེད། ཁོ་རེད་བ། སེམས་ཀྱི་ནང་ལ་མ་བཞག་ཅིག་ཡོད་རེད་བ། དེ་ནས་བྱུང་ན་དངོས་གནས་དཔེ་སེམས་ཀྱི་ནང་ནས་དཔེ་ག་རེ་ཟེར་དགོས་རེད། ཅིག་མི་གཞན་པ་ལ་དཀའ་ངལ་འདྲ་བོ་སོགས་ཁོང་ཁྲོ་འདྲ་བོ་ཅིག་བསླངས་ཡོང་ན་ཨ་ནི་དགོངས་དག་ཞུ་དགོས་ཡ། རེད་བ། དེ་ནི་སོ་སོ་ལ་ཕན་མི་ལ་ཕན་གི་རེད་བ། དེ་ང་ཚོ་སྤོང་ཆོག་གི་ཡ་གི་ཡོད་མ་རེད་བ། བྱས་ཙང་ང་ཚོ་ཅིག་གནའ་སྔ་མོ་འདྲ་བོ་དེ་འདྲ་ཡིན་ན། ཡང་ལུང་པ་འགའ་ཞིག་ལ་ཁོང་ཁྲོ་ཤུགས་ཆེན་པོ་གི་ཐོག་ནས་མི་ལ་རྒྱག་རེས་རྒྱག་དེ་ངེད་ཚོ་ཡལ་དེ་ཚར་ཡ་ཅིག་རེད། ད་ང་ཚོ་དེ་དུས་རབས་དེ་དཔེ་དེ་ཡལ་ཚར་རེད་པས། དེ་དུས་རབས་དེ་ཡལ་ཚར་རེད་ད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། འགུལ་སྐྱོད་བཏང་འོང་དུས་ནས་ཨ་ནི་ནང་བཞིན་ཅིག་རྡོ་དང་ལྗིད་པ་དང་ཨ་ནི་ཁ་ནང་ནས་སྐད་ཆ་སྡུག་ཅག་བཤད་དེ་ངེད་དེ་དཔེ་ང་ཚོ་ག་ཚོད་དུད་འགྲོ་གི་རེད། རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཤིང་ནགས་ཀྱི་དཀྱིལ་ནས་མར་དོན་ནས་མར་ཞེ་དྲག་རེད་མི་འཇོག་སོ་སོའི་བློ་སྦྱོང་གི་ཐོག་ནས་སེམས་ལ་འགྱུར་ལྡོག་འདྲ་བོ་ཐོབ་མི་འཇོག་དེ་ཚོ་ལ་དཔེ་བསམ་བློ་ཏིག་ཏིག་ཏིག་བསམ་བློ་ཐུང་ཐུང་ཡོད་ར། བློ་ཐག་ཐུང་ཐུང་ཡོད་ར། བློ་སྦྱོང་ནང་བཞིན་ངས་ཆེ་ཤོས་ནས་བཤད་གི་མེད་ད། སློབ་གྲྭ་ནང་ལ་བློ་སྦྱོང་གི་རིན་པོ་ཆེ་བསམ་བློ་དཔེ་ཕུགས་རྒྱང་རིང་མོ་འཁོར་དེ་ངས་དེ་གི་དེ་ངང་རྒྱུད་རིང་པོ་ཡོད་རེད། དེ་འདྲའི་ལོ་སོ་ལུས་ལངས་ཆུ་དེ་འདྲ་བྱེད་གི་མ་རེད། ང་ཚོ་ནང་བཞིན་དཔེ་མི་གཅིག་ཐུག་མ་ཐུག་ནས་འགུལ་སྐྱོད་བཏང་འོང་དུས་ནས་དཔེ་ད་ཁོང་ཁྲོ་གི་ཚིག་སྨྲ་མཁན་དང་དེ་ནས་ལག་པ་བཅག་ཡོང་མཁན་དེ་གི་དེ་ང་ཚོ་མི་ཡི་འགྲོ་བ་འཕེལ་རིམ་གྱི་ཐོག་ནས་བཤད་པ་ཡིན་ན། སྤྲ་དང་སྤྲེའུ་ནས་མི་ལ་ཚུར་འགྱུར་ནས་དུས་ཚོད་རྒྱུན་རིང་མོ་འགྲོ་མི་འཇོག་རེད་བ། ཨ་ནི་རྡོ་དང་ལྗིད་པ་བེད་སྤྱོད་བཏང་ནས་འགྲོ་བསྡད་པའི་གནས་སྐབས་དང་པགས་པ་འདྲ་བོ་དེ་འདྲ་གྱོན་དེ་འདྲ་འགྲོ་བསྡད་པའི་གནས་སྐབས་ཀྱི་མི་གི་དུས་རབས་ཀྱི་ལས་ཀ་བྱེད་སྟངས་འདྲ་བོ་དེ་རེད་བ། མ་གཏོགས་དེ་རིང་སང་ཉིན་དེ་ཡག་བརྩི་མཁན་ཡོད་མ་རེད། ཡག་བརྩི་མཁན་ཡོད་མ་རེད། འདི་རེད། དེ་འདྲ་ཡིན་དུས་ཙང་ནི་དེ་གི་དེ་གནད་འགག་ཆེན་པོ་རེད། སེམས་ལ་མ་བཞག་དེ་གི་དེ་ཡལ་དེ་ཅིག་རེད་སོང་། ངས་ད་གིན་ཞུ་ཡ་དེ་གི་དེ། ད་དབྱེ་བ་ཕྱེ་སྟངས་དེ་ལ་ཁོང་ཁྲོ་གི་དབྱེ་བ་དེ་ལ་དེ་ནི་ང་ཚོ་ཡོངས་གྲགས་གཉིས་ཡོད་རེད། ད་སྤྱིར་བཏང་དབྱེ་བ་ཕྱེ་སྟངས་འདྲ་མི་འདྲ་ཡོད་རེད། ཚང་མ་འདི་ཤེས་དགོས་མ་རེད། ཡོངས་གྲགས་ཀྱི་དབྱེ་བ་ཡོད་རེད། དམིགས་པའི་ཐོག་ནས་བྱས་པ་ཡིན་ན། གང་ཟག་ལ་དམིགས་པ་དང་གང་ཟག་མ་ཡིན་པའི་ཆོས་ལ་དམིགས་པ་གཉིས་ཡོང་གི་རེད། དམིགས་པའི་ཐོག་ནས་དབྱེ་བ་ཕྱེ་ལུགས་དེ་ལ། དེ་ནས་ཡང་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ང་ཚོ་ཡང་དབྱེ་བ་ཕྱེ་སྟངས་གཅིག་ལ་ག་རེ་ཟེར་ན་ཆུང་འབྲིང་ཆེ་གསུམ། དཔེར་ན། ཁོང་ཁྲོ། ཆུང་འབྲིང་ཆེ་གསུམ་དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་རེད། ཆུང་འབྲིང་ཆེ་གསུམ། དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་རེད། ད་དེ་འདྲའི་འདུག་དབྱེ་བ་དེ་ཕྱེ་ལུགས་དེ་ལ། དེ་ནས་དབྱེ་བ་ཕྱེ་སྟངས་གཞན་པ་ཅིག་ག་རེ་ཟེར་ན་བྱ་བའི་ཆ་ནས་དབྱེ་བ་དེ་ལ་རེད་བ། དཔེར་ན། གནོད་པ་བྱས་ཟིན་པ་དང་། གནོད་པ་བྱེད་བཞིན་པ་དང་གནོད་པ་བྱེད་འགྱུར་ལ་དམིགས་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་མི་གཞན་པ་ཅིག་གིས་སོ་སོ་ལ་སྔོན་མ་གནོད་པ་བྱས་ཚར་སོང་ན་རྗེས་ལ་ཡང་ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་བ། ད་ལྟ་གནོད་པ་བྱེད་བཞིན་པ་ཅིག་ཡིན་ན་སོ་སོ་ལ་ཚུར་མི་དེ་གིས་ཚུར་ཨ་ནི་ཡང་ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་བ། མ་འོངས་པ་གནོད་པ་བྱེད་ཡ་གི་འཆར་གཞི་འདྲ་བོ་ཡོད་ན་ཡང་ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་བ། དེ་འདྲ་ཡོད་རེད། བྱ་བའི་ཆ་ནས་གནོད་པ་བྱས་ཟིན་པ་དང་གནོད་པ་བྱེད་འགྱུར་དང་། གནོད་པ་བྱེད་བཞིན་པ། དེ་འདྲ་ལ་དམིགས་པའི་ཁོང་ཁྲོ་བྱེད་ཡ་དེ་འདྲ་ཡོད་རེད། ད་དེ་ཚོ་ཁོང་ཁྲོ་ཡོད་ཚུལ་མཐའ་མའི་དབྱེ་བ་བྱས་ན་ཁོང་ཁྲོ་ཡོད་ཚུལ་དེ་ནི་བསྡུས་ཐུབ་ཀྱི་མ་རེད་ད། དང་པོ་གཉིས་དེ་བསྡུས་ཀྱི་རེད། དང་པོ་དབྱེ་སྒོ་གཉིས་དེ་ནི་ཁོང་ཁྲོ་ཡོད་ཚུལ་དང་པོ་གཉིས་ལ་བསྡུས་ཐུབ་ཀྱི་རེད། ཡིན་ན་ཡང་མཐའ་མ་དེ་ནི་བསྡུས་ཐུབ་ཀྱི་མ་རེད་དེ། དབྱེ་བ་ཕྱེ་སྟངས་དེ་འདྲ་འདུག་ད་གིན་གནོད་པ་བྱེད་བཞིན་པ་དང་བྱེད་འགྱུར་དང་བྱས་ཟིན་པ་ཟེར་ཡ་དེ་གང་ཟག་གཞན་པའི་ཚུལ་རེད། སྐད་ཆ་བཤད་ཚུལ་སོ་སོ་ལ་གནོད་པ་བྱས་ཚར་འཇོག་ཅིག་ཡིན་ན། ཞུ་སྐུལ་ག་རེ་ཟེར་དགོས་རེད། ང་ཚོ་དེ་ཡོད་རེད་བ། ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་བ། ད་གནོད་པ་བྱེད་བཞིན་པ་ཅིག་ཡིན་ན་ཡང་ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་བ། ཡང་མ་འོངས་པ་ལ་གནོད་པ་བྱེད་ཡ་འཆར་གཞི་འདྲ་བོ་དེ་འདྲ་ཡོད་པ་དེ་ཧ་གོ་སོང་ན་ཡང་གནོད་པ་ཁོང་ཁྲོ་བྱེད་ཡ་ཅིག་ཡོད་རེད་ཟེར་དགོས་རེད། ད་ང་ཚོ་ངས་དེ་རིང་སྐད་ཆ་བཤད་ཡ་རྡོག་རྡོག་དེ་ཁྱོད་རང་ཚོ་ཐུགས་ལ་བཞག་དགོས་ཡ་དེ། ཁྱོད་རང་ཚོ་དོ་སྣང་བྱེད་དགོས་ཡ་གཙོ་བོ་དེ། ངས་དེ་རིང་ག་རེ་བརྗེ་པོ་བཤད་སོང་དེ་ལ་དོ་སྣང་བྱེད་རོགས་གྱིས་ཟེར། ཁོང་ཁྲོ་གི་ཉེས་དམིགས། དེ་ངེས་པར་དུ་དོ་སྣང་བྱེད་རོགས་གྱིས། ཚང་མས་མ་བརྗེད་པ་བྱས་ནས་དོ་སྣང་བྱེད་རོགས་གྱིས། དེ་བྱས་པ་ཡིན་ན་ཨ་ནི་སོ་སོ་གི་ཉིན་རེའི་འཚོ་བའི་ནང་ལ་ཕན་ཐོགས་ཡོང་གི་རེད། དེ་ཞུ་ཡ་གཅིག་དང་། ཨ་ནི་ངས་དེ་རིང་ད་ཁོང་ཁྲོ་ཟེར་མཁན་དེ་ང་ཚོ་ད་ཉོན་མོངས་ཀྱི་ནང་ནས་སྡུག་ཤོས་གཅིག་ཡིན་ཙང་། ངས་དེ་རིང་ཁོའི་གི་ཉེས་དམིགས་དེ་བརྗེ་པོ་བཤད་པའི་གནད་འགག་དེ་དེ་ཡིན། ཡང་ང་ཚོ་ཏོག་ཙམ་ཕན་ན་དྲན། ང་ཚོ་ནང་བསྟན་སློབ་སྦྱོང་བྱེད་ཟེར་ཡ་དེ། ང་ཚོ་སློབ་གྲྭ་ནང་སློབ་སྦྱོང་བྱེད་པ་ནང་བཞིན་མ་རེད་བ། དེ་ཤེས་ཡོན་སྦྱང་བ་གཅིག་པོ་མ་རེད། ཡིན་གཅིག་མིན་གཅིག་སོ་སོའི་གི་སེམས་ཀྱི་ནང་ལ་ཚིག་ཅིག་ཁ་ལོག་བྱས་ཏོག་ཙམ་ཅིག་ཉིན་རེ་གི་འཚོ་བའི་ནང་ལ་ཉམས་སུ་ལེན་ནས་ཅིག་བཀོལ་སྤྱོད་འདྲ་པོ་ཅིག་བཏང་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་དེའི་དོན་དག་ལ་ཏོག་ཙམ་ཅིག་ཁོང་ཁྲོ་སྐོར་དེ་བརྗེ་པོ་ཞུས་པ་ཡིན་ཙང་། གཙོ་བོ་དེ་ཉེས་དམིགས་སྐོར་དེ་བརྗེ་པོ་ཞུས་པ་ཡིན། དེ་གནད་འགག་ཆེན་པོ་ཡིན་ཙང་། ཨ་ནི་དེ་ཐུགས་ལ་བཞག་བྱས། ཨ་ནི་ངེས་པར་དུ་ཚང་མས་ཀྱི་དཔེ་ག་རེ་ཟེར་དགོས་རེད། དེའི་ཐོག་ལ་ཨ་ནི་ཐུགས་སྣང་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲའི་ཅིག་ལ་ཚོགས་བཞག་ཡིན་ད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་རྒན་ལགས་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་འོང་།